ཕྱི་རོལ་མེད་ཕྱིར་དཔེ་ནི་གང་དུ་ཡོད་ཟེར། སེམས་ཙམ་པ་ལ་ད་ཁྱེད་རང་ཚོ་ཕྱི་རོལ་མེད་པའི་ཤེས་པ་རང་བཞིན་གྱིས་གྲུབ་པའི་རྟགས་ཡང་དག་ཅིག་བཀོད་ན། དེ་ནི་རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་ཅིག་བཞག་དགོས་བྱེད་ཀྱི་རེད། རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་མི་རྙེད་པ་ཡིན་དུས། ད་དེ་རྟགས་དེ་ང་ལ་རྟགས་ཡང་དག་ཡོང་ཆགས་ཀྱི་མ་རེད་ཟེར་ཞིག་འདི་འདྲ་ཅིག་རེད་འདུག་བ། ད་དེ་ལ་མཐུན་དཔེ་མེད་སྟངས་དེ་ལ་ག་རེ་གསུང་གི་འདུག་ཟེར་ན། དེ་ལྟར་ན་ཕྱི་རོལ་གྱིས་སྟོང་པའི་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པ་ནི་འཇོག་པར་མི་ནུས་ཏེ། ཕྱི་རོལ་གྱིས་སྟོང་པའི་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ་ནི་འཇོག་པར་མི་ནུས་ཏེ། རེད་བ། ད་དེ་ཡར་སྒྲུབ་པ་རེད་བ། ད་དབུ་མ་པ་ལ། སོ་སོ་གི་དེ་འདྲས་ཅིག་འཇོག་ནས་ཨ་ནི། དབུ་མ་པ་ལ་ཡར་སྒྲུབ་ཐུབ་ཀྱི་མ་རེད་ཟེར་བ། སྒྲུབ་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། དངོས་ཀྱི་དཔེ་ཡང་མི་སྲིད་ལ། སྐྱེ་བ་སྔ་ཕྱི་ཡོད་པ་ལྟ་བུ། སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ་པ་ལྟ་བུ་ལ་དངོས་ཀྱི་དཔེ་མེད་ཀྱང་སྦྱོར་བའི་འགོད་ཚུལ་གཞན་གྱིས་གྲུབ་པ་ལྟ་བུའི་དཔེ་ཡང་འདི་ལ་མེད་པས། སེམས་ཙམ་པ་འགོག་པ་ནི་རིགས་པ་ཤིན་ཏུ་སྟོབས་ཆེ་བར་ཤེས་པར་བྱའོ། ད་མཐུན་དཔེ་རྙེད་ཀྱི་མ་རེད་ཟེར། ཁོ་མཐུན་དཔེ་དེ་འཇོག་མི་ཐུབ་པ། མཐུན་དཔེ་དེ་ཕར་བཀག་ནས་ཨ་ནི་དེའི་སྒོ་ནས་ཨ་ནི་ཕྱི་རོལ་མེད་པའི་ཤེས་པ་རང་བཞིན་གྱིས་གྲུབ་པའི་རིགས་པ་དེ་ཁོ་རྟགས་ལྟར་སྣང་སྒྲུབ་བྱས་ཡོད་རེད་བ། ད་རྗེས་ཁྱབ་གྲུབ་ཀྱི་མེད་རེད་བ། རྟགས་ལྟར་སྣང་སྒྲུབ་བྱས་པ་དེ་ཧ་ཅང་གི་རིགས་པ་སྟོབས་ཆེན་པོ་ཅིག་ཆགས་བསྡད་ཤག་གསུངས་རེད་བ། རྗེ་བདག་ཉིད་ཆེན་པོས། རིགས་པ་ཤིན་ཏུ་སྟོབས་ཆེ་བར་ཤེས་པར་བྱའོ་གསུངས་ཤག། ད་འདི་ལས་གཞན་པ་ག་རེ་ཡོད་རེད། ད་ང་ཚོ་སྐྱེ་བ་སྔ་ཕྱི་འགྲོ་དུས་སྦྱོར་བའི་འགོད་ཚུལ་གཞན་བྱས་ནས་འགྲོ་དགོས་རེད། སྐྱེ་བ་སྔ་མ་ཆོས་ཅན་ཡོད་དེ་ཚད་མས་དམིགས་པའི་ཕྱིར་དེ་འགྲོ་ས་ཡོད་མ་རེད། ག་རེ་ཟེར་འགྲོ་དགོས་རེད། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རང་གི་རིག་པ་སྔ་མ་སྔོན་དུ་སོང་སྟེ། རིག་པ་ཡིན་པའི་ཕྱིར། དཔེར་ན་ད་ལྟའི་རིག་པ་བཞིན་ཟེར་འདྲ་བོ། ད་སྐྱེ་བ་ཕྱི་མ་དེ་སྦྱོར་བའི་འགོད་ཚུལ་གཞན་བྱས་པ་རེད་ད། སྦྱོར་བའི་འགོད་ཚུལ་གཞན་བྱས་པ་རེད་བ། ད་སྐྱེ་བ་ཕྱི་མ་འགྲོ་དུས། རྒན་པོ་འཆི་ཁ་མའི་རིག་པ་ཆོས་ཅན། རིག་པ་ཕྱི་མ་མཚམས་སྦྱོར་ཏེ། ཆགས་ཅན་གྱི་རིག་པ་ཡིན་པའི་ཕྱིར། རེད་བ། དཔེར་ན་ཨ་ནི་ད་ལྟའི་ཆགས་ཅན་གྱི་རིག་པ་བཞིན་ཟེར་ལབ་དགོས་ཤེས་ཀྱི་རེད་བ། འོ་དེ། སྦྱོར་བའི་འགོད་ཚུལ་གཞན་བྱས་ནས་ཅིག་འགྲོ་ཡ་སྦྱོར་བ། སྦྱོར་བའི་འགོད་ཚུལ་གཞན་ཅིག་གཞན་གྱི་རྟགས་ཅིག་བཀོད་ནས་རྟགས་དེ་གི་དཔེ་བྱས་དེ་འདྲ་བྱས་ནས་ཁྱོད་རང་གི་རིགས་པ་དེ་འདྲ་བཀོད་ནས་ཁོ་དཔེ་འགྲོ་ལུགས་ཅིག་ཡོད་རེད་དེ། དེ་ལྟ་བུའི་ཚུལ་གྱིས་ཁོ་དཔེ་ཅིག་འཇོག་རྒྱུ་མེད། ད་དངོས་ཀྱི་དཔེ་ཡང་མི་སྲིད་ལ་ཟེར་ཏེ། དངོས་ཀྱི་དཔེ་ཡང་མི་སྲིད་ལ་ཟེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། དཔེར་ན་བུམ་པ་བཞིན་ཟེར་ཏེ་ད་དངོས་ཀྱི་དཔེ་རེད། སྒྲ་མི་རྟག་པར་སྒྲུབ་དུས་རོ། ཐད་ཀར་སྒྲུབ་ཡ། ཁོ་ཐད་ཀར་སྒྲུབ་བྱ་དེ་ཚོ་ལ་དངོས་ཀྱི་དཔེ་ཟེར་གི་འདུག། སྦྱོར་བའི་འགོད་ཚུལ་གཞན་གྱི་དཔེ་ཟེར་དུས་ཐད་ཀར་སྒྲུབ་མི་ཐུབ་པ་བྱས། ཁོ་རྟགས་ཁོ་རང་བཀོད་དུས་ནས་སྐོར་ར་བརྒྱབ་ནས་བཀོད་དགོས་ཡ་དེ་ཚོ་རེད་ད། དཔེར་ན་ང་ཚོ་མི་གེ། ཐར་པ་སྒྲུབ་པའི་རིགས་པ་འདྲ་བོ་བྱས་ན། ཐར་པ་སྒྲུབ་པའི་རིགས་པ་འདྲ་བོ་བྱས་ན་དེ་ལ་སྦྱོར་བའི་འགོད་ཚུལ་གཞན་བྱེད་དགོས་རེད་བ། འདི་ཐ་མལ་པའི་རྣམ་སྨིན་གྱི་ཕུང་པོ་ཆོས་ཅན། འགོག་བདེན་སྒྲུབ་པའི་རིགས་པ། འགོག་བདེན་སྒྲུབ་པའི་རིགས་པ་འདྲ་བོ་བྱས་ན་ག་རེ། ཐ་མལ་པའི་རྣམ་སྨིན་གྱི་ཕུང་པོ་ཆོས་ཅན། རང་གི་རིགས་རྒྱུན་སྲེད་པའི་རིགས་ཡོད་དེ། རང་གི་རྒྱུའི་རིགས་ལ་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར། རེད་བ། ཨ་ནི་དཔེར་ན་དེ་ནས་ཤར་ཕྱོགས་ཀྱི་གྲང་རེག་བཞིན་ལབ་དགོས་རེད་བ། ཤར་ཕྱོགས་ཀྱི་གྲང་རེག་བཞིན། མཐུན་དཔེ་དེ་འདྲ་ཅིག་བཀོད་བསྡད་ཀྱི་རེད་བ། འདི་ནི་ག་རེ་རེད། ད་འོག་ལ་ང་ཚོ་རྗེས་ལ་ད་ག་རེ་རེད་ཤག། འོ་དེ་འདི་ཆགས་འགྲོ་གི་མི་འདུག། མདང་དགོང་ནང་ཆགས་འགྲོ་གི་རེད་བ། ད་དེ་འདི་ལ་འདི་ཡོད་རེད་ག་རེ་ཟ། 532། 532 འོག་ཅིག་ཟེར་ད། འོ་དེ། ད་དེ་ཁ་ཐུག་ལ་རྩ་བ་འདྲ་པོ་དེ་ང་ཚོ་དངོས་རྣམས་མཐུ་དང་དངོས་པོ་མེད་པར་རྟོགས་སུ་ཞུགས་པ་ནི་ཟེར་ཞུ་རེད། འོ་དེ་དེ་རེད། ནུས་པ་ཆེ་ལ་ཇི་ལྟར་དེ་རང་བཞིན་གཞན་དག་ལ། ཁོང་དུ་ཆུད་པ་འདི་ལ་འདི་ནུས་པ་མ་ཡིན་ནོ། རྟོག་གེ་ངན་པའི་སྒྲ་ཡིས་ཇི་ལྟར་འཇིག་རྟེན་འདི་གཅོད་བྱེད། འདི་ཁ་ཐུག་གི་ཚིག་ཕྲེང་ནང་སླེབས་ཀྱི་ཡོད་རེད་བ། ད་མི་དགེ་ལ། འདི་ནི་ཟེར་ཏེ། འདི་ནི་བདེན་མེད་སྒྲུབ་པའི་གཏན་ཚིགས་རྟེན་འབྲེལ་ལྟ་བུ་ལ། བདེན་མེད་ཀྱི་ཁྱབ་པ། རྟེན་འབྲེལ་གཏན་ཚིགས་ལྟ་བུ་ལ་བདེན་མེད་ཀྱི་ཁྱབ་པ་མཐུན་དཔེའི་སྟེང་དུ་མ་ངེས་པར། བདེན་མེད་ཆོས་ཅན་གྱི་སྟེང་དུ་ཚད་མས་ངེས་པར་བྱར་མེད་པར་གསུངས་སོ་ཟེར་གྱི་རེད་བ་དེ། ད་དེ་བྱེད་དུས་ང་ཚོ་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་རྟགས་ཀྱིས་ ཁྱབ་པ་དེ། རྟེན་འབྲེལ་ཡིན་ན་བདེན་མེད་ཀྱི་ཁྱབ་པ་དེ། མཐུན་དཔེའི་སྟེང་དུ་ངེས་པ་སྔོན་དུ་མ་སོང་བ། རེད་བ། ཨ་ནི་བདེན་མེད་དེ། སྦྲུལ་ཆོས་བདེན་མེད་དེ། ཆོས་ཅན་མྱུ་གུ་འདྲ་པོ་གཅིག་གི་སྟེང་དུ། ཚད་མས་ངེས་པར་བྱར་མེད་པར་གསུངས་སོ་ཟེར་བ། ད་དེ་ང་ཚོ་ནམ་རྒྱུན་ཏོག་ཙམ་དཀའ་ལས་ཁག་པོ་ཡོད་བ། ཁོ་བརྗོད་དགོས་ཚུལ། གཞན་བྱས་ནས་འགྲོ་དགོས་འགྲོ་དགོས་འགྲོ་བྱེད་དགོས་ཡོད་ད་དེ་རེད་བ། ད་རྟགས་དེ་ལ་ག་རེ་ཡོད་རེད་ཟེར་ན། རྟགས་དེ་ལ་ག་རེ་ཡོད་རེད་ཟེར་ན་འདི་འདྲ་སུ་ཡོད་རེད་བ། ཕྱི་རྒོལ་གྱིས་འཇིག་རྟེན་གྱི་དངོས་པོ། ཕྱི་རྒོལ་གྱིས་འཇིག་རྟེན་གྱི་དངོས་པོ་མཐའ་དག་དབུ་མ་པའི་དངོས་པོ་སྟེ་རང་བཞིན་གྱིས་གྲུབ་པ་མེད་པར་རྟོགས་སུ་གཞུག་པར་འདོད་པ་ནི་ཆེས་སླ་བ། ཇི་ལྟ་བ། ཇི་ལྟ་བ་དེ་ལྟར་བྱས་རེད་བ། ཇི་ལྟ་བ་དེ་ལྟར། ཕ་རོལ་པོ་ལས་གཞན། ཕ་རོལ་པོ་ལས་གཞན་དབུ་མ་པ་དག་ལ་དངོས་པོ་རྣམས་རང་བཞིན་གྱིས་གྲུབ་པ་ཁོང་དུ་ཆུད་པ་བདེ་བླག་ཏུ་ནི་ནུས་པ་མ་ཡིན་ཏེ། ད་ག་རེ་བཀོད་དགོས་རེད་བརྗོད་བྱ། གཉིས་ཀ་ལ་བདེན་པར་གྲགས་པའི་དཔེ་མི་སྲིད་པའི་ཕྱིར་རོ། རེད་བ། གཉིས་ཀ་ལ་བདེན་པར་གྲགས་པའི་དཔེ་མེད་པའི་ཕྱིར་རོ་ཟེར་བ་འདི་རེད་ད། ད་དབུ་མ་པས་དངོས་པོ་སྨྲ་བ་ལ་མྱུ་གུ་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། མ་བདེ་བླག་ཏུ་སྒྲུབ་ཐུབ་ཀྱི་རེད། མ་བདེ་བླག་ཏུ་སྒྲུབ་ཐུབ་དེ་ག་རེ། གཉིས་ཀ་ལ་ཐུན་མོང་དུ་གྲགས་པའི་རྫུན་པའི་དཔེ་ཞིག་རག་གི་རེད། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་བཞིན་ཟེར་ནས། གཉིས་ཀ་ལ་ག་རེ་ཡིན་གོ། གཉིས་ཀ་ལ་བདེན་པར་མེད་པར་གྲགས་པའི་དཔེ་ཅིག་རག་གི་རེད་ཟེར་རེད་བ། ཡ་ཨ་ནི། དངོས་པོ་རྣམས་ཆོས་ཅན་བདེན་པར་གྲུབ་སྟེ་རྟེན་འབྲེལ་ཡིན་པའི་ཕྱིར་བཀོད་ཁ་བྱས་ན། དཔེར་ན་འདི་བཞིན་ཟེར་གི་རེད་བ། དཔེར་ན་འདི་བཞིན་ཟེར་གི་ཅིག་སྣང་གནས་མཐུན་པའི་ཨ་ནི་བདེན་པའི་དཔེ་ཅིག་བཞག་དགོས་རེད་བ་ད། མི་གི་ཆོས་ཅན་གང་ལ་སྦྲུལ་ཆོས་དེ་མ་ངེས་པའི་སྔོན་ལ་མཐུན་པའི་སྟེང་དུ་ཁྱབ་པ་ངེས་ས་གི་གཉིས་ཀ་ལ་ག་རེ་ཟ། གཉིས་ཀ་ལ་བདེན་པར་གྲགས་པའི། མགོ་ཕྱི་རྒོལ་གཉིས་ཀ་ལ་བདེན་པར་གྲུབ་པ་གྲགས་པའི་དཔེ་ཅིག་བཀོད་དགོས་རེད། ཁྱེད་རང་ལ་དཔེ་དེ་མི་འདུག་ཟེར་ད། ད་ད་ལྟ་དང་གཅིག་པ་རེད། ཕྱི་རོལ་མི་སྲིད་དཔེ་ནི་གང་དུ་ཡོད་ཟེར་གྱི་འདུག་བ། དེ་གཉིས་གཅིག་པ་རེད་ད། དངོས་རྣམས་དེ་དག་དངོས་པོ་མ་རྟོགས་ཞུས་པ་ནི་ནུས་པ་ཆེ་ལ་ནུས་པ་ཆེ་དང་དེ་བདེ་བླག་ཏུ་ནི་ནུས་པ་མ་ཡིན་ནོ་ཟེར་བ། ངས་དངོས་པོ་རྣམས་རྟེན་འབྲེལ་གྱི་རྟགས་ཀྱིས་བདེན་མེད་སྒྲུབ་ཡ་དེ་བདེ་བླག་ཏུ་སྒྲུབ་ཐུབ་ཀྱི་རེད། དེ་སྒྲུབ་ཐུབ་པ་ནང་བཞིན་ཁྱེད་རང་ཚོ་གི་དངོས་པོ་རྣམས་བདེན་པར་གྲུབ་པ་ང་ལ་ཡར་སྒྲུབ་ཐུབ་ཀྱི་མ་རེད། རེད་བ། ཡར་སྒྲུབ་མི་ཐུབ་སྟེ། གཉིས་ཀ་ལ་མཐུན་སྣང་དུ་གཉིས་ཀ་ལ་བདེན་པར་གྲགས་པའི་དཔེ་མེད་པའི་ཕྱིར་རོ། ད་འདི་ནི་ཟེར་གྱིན་སླེབས་ཀྱི་འདུག་སྟེ། འདི་ནི་ཟེར། ད་འདི་ནི། ད་དངོས་སྨྲ་བ་དེ་ཚོ་ལས་རིགས་པ་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་དུ་མ་བཀོད་པ་ཡིན་ན་དེ་ནི་བདེན་མེད་སྒྲུབ་པའི་གཏན་ཚིགས་རྟེན་འབྲེལ་ལྟ་བུ་ལ། རེད་བ། བདེན་མེད་སྒྲུབ་པའི་རྟེན་འབྲེལ་གཏན་ཚིགས་ལྟ་བུ་ལ། བདེན་མེད་ཀྱི་ཁྱབ་པ་མཐུན་པའི་སྟེང་དུ་མ་ངེས་པར། དེ་ནི། བདེན་མེད་ཆོས་ཅན་གྱི་སྟེང་དུ་ཚད་མས་ངེས་པ་བྱར་མེད་པར་གསུངས་སོ་ཟེར་བ། སུས་གསུངས་པ་རེད་ཟེར་ན། སློབ་དཔོན་ཟླ་བ་གྲགས་པས་འཇུག་པ་རྩ་འགྲེལ་སྐབས་གསུངས་པ་རེད་ད་དེ། དེ་གཉིས་གཅིག་པ་རེད་རེད་བ། ད་ང་ཚོ་ཡི་གེ་གཞུང་གསར་མཐའ་དཔྱོད་ནང་ལས། གཞུང་གསར་མཐའ་དཔྱོད་ནང་ལས་ག་རེ་ཡོད་ཟེར་ན་ཕི་གེ་ལས། རྟེན་འབྲེལ་རྟགས་ཀྱིས་མྱུ་གུ་བདེན་མེད་སྒྲུབ་པའི་ཕྱི་རྒོལ་རྣམས་དག་ཆོས་ཅན། ག་རེ་ཟ། ཁྱོད་ཀྱིས་དེ་ནི། གཟུགས་བརྙན་བདེན་མེད་ཚད་མས་རྟོགས་པར་ཐལ་ཟེར་རྒྱུ་ཟེར། གཟུགས་བརྙན་བདེན་མེད་ཚད་མས་རྟོགས་པར་ཐལ། རྟེན་འབྲེལ་ལ་བདེན་མེད་ཀྱི་ཁྱབ་པ་གཟུགས་བརྙན་སྟེང་དུ་རྟོགས་པའི་ཕྱིར་ཟེར་ན་མ་ཁྱབ་ཟེར་བ། རྟེན་འབྲེལ་ལ་བདེན་མེད་ཀྱི་ཁྱབ་པ་གཟུགས་བརྙན་སྟེང་དུ་རྟོགས། རྟོགས་ན་ཡང་གཟུགས་བརྙན་བདེན་མེད་མ་རྟོགས་ཟེར། རེད་བ། ད་རྟེན་འབྲེལ་ལ་བདེན་མེད་ཀྱི་ཁྱབ་པ་གཟུགས་བརྙན་སྟེང་དུ་རྟོགས་ཚུལ་དེ་ཏོག་ཙམ་སྐོར་ར་བརྒྱབ་ནས་བསམ་བློ་མང་པོ་བཏང་དགོས་ཆགས་བསྡད་ཡོད་རེད་ད། རེད་བ། ཡ། ད་ང་ཚོ་དེ་འགྲིག་པ་བྱས། སྦྱོར་བའི་འགོད་ཚུལ་གཞན་གྱིས་སྒྲུབ་པ་ལྟ་བུའི་དཔེ་ཡང་འདི་ལ་མེད་པས་སེམས་ཙམ་པ་འགོད་པ་ནི་ཤིན་ཏུ་སྟོབས་ཆེ་བ་ཤེས་པར་བྱའོ། ད་གཉིས་པ་ང་ཚོ་རྨི་ལམ་གྱི་དཔེ་དེ་དགག་དགོས་རེད་བས། ཨ་ལས་རྨི་ལམ་གྱི་དཔེ་སད་དུས་སུ་ཕྱི་རོལ་མ་མི་འགྲུབ་པ་དེ་ཤེས་དགོས་རེད་བ། རྨི་ལམ་གྱི་དཔེ་གཉིས་པ་ནི་གལ་ཏེ་གླང་པོ་ཆེ་ལ་སོགས་པའི་གཟུགས་རྨི་ལམ་ན་ཡོད་ན། ད་ཨ་ལས་ཁོ་ང་ཚོ་རྟགས་དེ་ལས། ག་རེ་བསམ་བློ་བཏང་དགོས་ཀྱི་འདུག་ཟེར་ན། ད་དེ་འདྲ་ཕྱི་རོལ་ལ་ཡང་ཡོད་པ་ཡིན་ཟེར་ཏེ། ཕྱི་རོལ་ལ་ཡང་ཡོད་པ་ཡིན་ཟེར་ཏེ་ད་ག་རེ་ཡོད་རེད་ཟེར་ན། གླང་པོ་ཆེ་ཁྱོད་རྨིས་པའི་རྨི་ལམ་གྱི་ཤེས་པ་དེ་ལ། རྨི་ལམ་གྱི་གླང་པོ། རྨི་ལམ་གྱི་གླང་པོ་དེ་ག་རེ་ཡོད་ཟེར་ན་རྨི་ལམ་གྱི་གླང་པོ་ཆེ་སྣང་བའི་སྣང་བ་དེ་རེད་བ། ཁྱོད་སྣང་བའི་སྣང་བ་དེ་རེད་བ། ཁྱོད་སྣང་བའི་སྣང་བ་དེ། ཕལ་ཆེར་ང་ཚོ་དེ་ཀུན་བཏགས་པའི་གཟུགས་ཡིན་ལབ་དགོས་མེད་འགྲོ། རེད་བ། ད་ཀུན་བཏགས་པའི་གཟུགས་འཇོག་ཐུབ་ན་ཡག་པོ་ཞེ་པོ་ཆགས་པ་རེད་དེ། ཀུན་བཏགས་པའི་གཟུགས་འཇོག་ཐུབ་པ་ཡིན་ན་དེ་ཆོས་ཅན་བྱས་པའི་གཟུགས་ཆགས་དགོས་རེད་བ། ཆོས་ཅན་བྱས་པའི་གཟུགས་ལྔ་དང་ནི་ཀུན་བཏགས་པའི་གཟུགས་ཟེར་ཆགས་འགྲོ་གི་རེད་བ། ད་ཀུན་བཏགས་པའི་གཟུགས་ཆགས་པ་ཡིན་ན། དེ་ཡུལ་ཅན་རྨི་ལམ་གྱི་ཤེས་པ་ལས་རྫས་ཐ་དད་པ་རེ་ཅིག་བཞག་ཐུབ་ན་ཡག་པོ་འདུག་བ། ཡུལ་ཅན་རྨི་ལམ་གྱི་ཤེས་པ་ལས་རྫས་ཐ་དད་པ་ཅིག་བཞག་ཐུབ་ན་དེ་ནི་ཏག་ཏག་དེ་ཕྱི་རོལ་དོན་དུ་གྲུབ་པའི་གཟུགས་ཆགས་འགྲོ་གི་རེད་ཁོ། རེད་བ། དེ་འདྲ་ཕྱི་རོལ་ལ་ཡང་ཡོད་པ་ཡིན་ཟེར་དེ་རེད་བ། ཁོ་སྣང་བ་དེ་རྨི་ལམ་གྱི་གླང་པོ་དེ་ཕྱི་རོལ་དོན་དུ་གྲུབ་པའི་ཆོས་ཅན་བྱས་པའི་གཟུགས་རེད། དེ་ནི་ཁྱོད་བྱས་ན། ད་སེམས་ཙམ་པ་བྱས་ན། ཁོ་རང་སྣང་བ་དེ། སྣང་བ་དེ་ཡུལ་ཅན་རྨི་ལམ་གྱི་ཤེས་པ་དང་བདག་ཉིད་གཅིག་རྫས་གཅིག་ཡིན་ལབ་ཀྱི་རེད་བ། དབུ་མ་པ་བྱས་ན་དེ་གཉིས་བདག་ཉིད་ཐ་དད་ཡིན་ལབ་ན་ག་རེ་ཆགས་ཀྱི་རེད། ད་བདག་ཉིད་ཐ་དད་ཡིན་ན། དེ་སྣང་བ་དེ་ཆོས་ཅན་བྱས་པའི་གཟུགས་བཞག་ནས། ཡུལ་ཅན་རྨི་ལམ་གྱི་ཤེས་པ་ལས་རྫས་ཐ་དད་དེ་འདྲ་ཡིན་པ་ཡིན་ན། ངོ་ཐ་དད་ཡིན་ན། འདི་ཕྱི་རོལ་དོན་དུ་གྲུབ་པའི་གཟུགས་རེད་པས། དེ་ཡུལ་ཅན་ཤེས་པ་ལས་ངོ་ཐ་དད་རེད་པས། དེ་ནས། ད་འོག་ལས་སློབ་དཔོན་ལེགས་ལྡན་གྱི་ལས་ཀྱི་ནང་དེ་འདྲ་ཅིག་རེད། རོ། སློབ་དཔོན་ལེགས་ལྡན་གྱིས་རྨི་ལམ་གྱི་གནས་སྐབས་ན་ཁྱེད་རང་གིས་དེ་ནི་ཡུལ་ཅན་ཤེས་པ་ལས་རྫས་ཐ་དད་པའི་ཕྱི་རོལ་དོན་དུ་གྲུབ་པའི་གཟུགས་ཡོད་མ་རེད་ཟེར་ལབ་ཡོང་གི་འདུག་ཡོད་རེད་ཟེར་བ། དེ་རྨི་ལམ་གྱི་གླང་པོ་དེ། རྨི་ལམ་གྱི་ཤེས་པ་ལས་ངོ་ཐ་དད་པའི་ཆོས་ཅན་བྱས་པའི་གཟུགས་ཡིན་ཟེར་བ། འོ་དེ། ད་དེ་ལ་དམིགས་ནས། དེ་ལ་དམིགས་ནས་ཁོ་རྨི་ལམ་གྱི་ཤེས་པ་སྐྱེས་པའི་བཟོ་འདྲ་ཅིག་ད། རེད་བ། ད་དེ་གཉིས་དུས་མཉམ་བཞག་དགོས་རེད། ད་དངོས་གནས་བྱས་ན། འདི་གཉིས་དུས་མཉམ་བཞག་དགོས་རེད། གོ་རིམ་དུ་སྔ་ཕྱི་བཞག་ཐུབ་ཀྱི་མ་རེད་བ། ད་ད་ལྟ་ཐལ་འགྱུར་བ་རང་ལུགས་ལ་ག་རེ་ཡིན་པ་ཟེར་ན་དེ། ཆོས་ཅན་བྱས་པའི་གཟུགས་ཡིན། ཀུན་བཏགས་པའི་གཟུགས་ཟེར་བྱ། ཆོས་ཅན་བྱས་པའི་གཟུགས་ལྔ་ནང་ནས། ད་དེ་ཁོ་རང་དེ། རྨི་ལམ་གྱི་ཁྱོད་དེ། མངོན་སུམ་གྱིས་མཐོང་བ་ནང་བཞིན་པའི་ཁོ་ལ་གསལ་སྣང་དེ་ཞེ་པོ་ཡོད་རེད་བ། གསལ་སྣང་དེ་ཞེ་པོ་ཡོད་རེད་བ། གསལ་སྣང་དེ་ཞེ་པོ་ཡོད་རེད་བ། ད་ང་ཚོ་དངོས་ཞེན་ཡིད་སྤྲུལ་ཟེར་དུས་ཙམ་པ་ནི་ཡིད་ཀྱི་སྤྲུལ་པ། འདི་འདྲ་པའི་སོ་སོ་དེ་གསལ་སྣང་བྱས་ནས། ཅིག་མེ་ཏོག་དང་མཆོད་རྫས་ལ་སོགས་པ་འདི་འདྲ་པའི་ཡིད་ཀྱི་མོས་པ་ཡག་པོ་བྱེད་ཐུབ་ན། ཁོ་རི་བོང་རྭ་ནང་བཞིན་མ་ཡིན་པ་བྱས་ནས། ཆོས་ཅན་བྱས་པའི་གཟུགས་རེད་བ། ཁོ་ཀུན་བཏགས་པའི་གཟུགས་ཀྱིས་གྲུབ་ཆོག་དགོས་ཟེར་བ། ད་ཆོས་ཐམས་ཅད་རྟོག་པས་བཏགས་ཙམ་ཡིན་དུས། ཀུན་བཏགས་པའི་གཟུགས་ཀྱིས་གྲུབ་ཐུབ་ན་ད་དེ་ཁེ་བཟང་ཆེན་པོ་ཆགས་པ་རེད། ཡིད་སྤྲུལ་དེ་རེད་བ། མཆོད་པ་དངོས་གནས་ཀྱི་ཁོ་ཕ་གི། དོན་བྱེད་ནུས་པའི་མཆོད་པ་ཅིག་ཆགས་པ་རེད་བ། ད་དེ་མ་ཡིན་ན་ད་ག་ཚོད་ཁོ་ཡིད་ཀྱི་སྤྲུལ་པའི་ཁུལ་བྱས་ནས་ཅིག་ཕ་གི་ཅིག་མེ་སྒྱོགས་ཅིག་རི་བོང་གི་རྭ་ནང་བཞིན་འདྲ་བོ་ཅིག་ཆགས་བསྡད་ཡོད་ན། རེད་བ། ད་དེ་གི་མོས་པ་ཡིད་ལ་བྱེད་པ་ཙམ་གྱིས་ཁོ་བསོད་ནམས་ཅིག་ཏོག་ཙམ་བསགས་ཀྱི་རེད་དེ། ད་གིན་པའི་ཀུན་བཏགས་པའི་གཟུགས། ག་རེ་ཟ། དངོས་གནས་ཀྱི་ཁོ་ཡོད་པ་ཅིག་གི་མཆོད་པ་ཕུལ་མཁན་ཁོ་གཉིས་ཏོག་ཙམ་འདྲ་གི་མི་འདུག་ཡིད་སྤྲུལ་དེ་ལ་འདི་གསུང་གི་འདུག་བ། འོ་ད། ད་དེ་འདྲ་ལབ་ཐུབ་ན་གང་འདྲ་འདུག་ལྟ་འོ་ད། དེ་འདྲ་ཕྱི་རོལ་ལ་ཡང་ཡོད་པ་ཡིན་ཟེར་རྒྱུ་བ། དེ་འདྲ་ཕྱི་རོལ་ལ་ཡང་ཡོད་པ་ཡིན་ཟེར་ཏེ། ད་དེ་ནས། གཉིས་པ་ནི། གལ་ཏེ་གླང་པོ་ཆེ་ལ་སོགས་པའི་གཟུགས་རྨི་ལམ་ན་ཡོད་ན། དེ་འཛིན་པའི་མིག་ཤེས་ཀྱང་རྨི་ལམ་ན་ཡོད་པར་འགྱུར་ན། དེ་ནི་མི་རིགས་ཏེ། གལ་ཏེ་གཉིད་ན་མིག་བློ་མི་སྲིད་པས། ཡོད་མིན་ཡིད་ཀྱི་ཤེས་པ་ཁོ་ན་ཡོད། དེ་ཡི་རྣམ་པ་ཕྱི་རོལ་ཉིད་དུ་ཤེས། རྨི་ལམ་ཇི་བཞིན། རྨི་ལམ་ཇི་ལྟར་དེ་བཞིན་འདིར་འདོད་ན། རྨི་ལམ་ཇི་ལྟར་དེ་བཞིན་འདིར་འདོད་ན། ད་རྩོད་པ་རྒྱག་གི་འདུག་གཉིད་ལོག་པ་ན་གཉིད་ཀྱིས་སྤྲུལ་པ་ལ་མིག་གི་བློ་སྟེ་ཤེས་པ་མི་སྲིད་པས། གླང་པོ་ཆེ་ལ་སོགས་པ་གཟུགས་མིག་གི་སྐྱེ་མཆེད་ཀྱིས་གཟུང་བར་བྱ་བ་ཡོད་པ་མིན་ལ། འོ་འདུག་བྱས། གླང་པོ་ཆེ་ལ་སོགས་པ། གླང་པོ་ཆེ་ལ་སོགས་པའི་གཟུགས་མིག་གི་སྐྱེ་མཆེད་ཀྱིས་གཟུང་བར་བྱ་བ། དེ་འདྲའི་ཅིག་ནི་ཁོ་ཡོད་མ་རེད་བ་བྱས། ཡིད་ཀྱི་ཤེས་པ་ཁོ་ན་ཡོད་དོ་བྱས། རེད་བ། ཡིད་ཀྱི་ཤེས་པ་ཁོ་ན་ཡོད་དོ་བྱས། གལ་ཏེ་གཉིད་ན་མིག་བློ་མི་སྲིད་པས། ཡོད་མིན་ཡིད་ཀྱི་ཤེས་པ་ཁོ་ན་ཡོད་ཟེར་ཏེ་ཚིག་འདི་བྱས། དེའི་ཕྱིར། ཕྱི་རོལ་གྱི་གཟུགས་ཀྱི་སྐྱེ་མཆེད་མེད་པ་ཁོ་ན་ཡིན་ཞིང་། ཡིད་ཀྱི་རྣམ་པར་ཤེས་པ་ལ་ཕྱི་རོལ་དེ་ཡི་རྣམ་པ་སྣང་བ་ཙམ་ལ། ཕྱི་རོལ་དེ་ཡི་རྣམ་པ་སྣང་བ་ཙམ་ལ་ཕྱི་རོལ་ཉིད་དུ་མངོན་པར་ཞེན་པ་ནི། ལྡོག་ཏུ་མེད་པར་འབྱུང་ངོ་ཟེར་དུས་ཙམ་པ་ནི། བསྙོན་དུ་མེད་པ་རེད་བ། བསྙོན་དུ་མེད་པ་ཞིག་ད་ང་ཚོར་ཡོང་གི་འདུག་བ། ཕ་ངོས་དེ་བ་ནི་ཚུར་གཅིག་ཁྲ་ལིང་ལིང་ཅིག་རྣམ་པ་སྟོན་མཁན་གྱི་ཁོ་ཕྱི་རོལ་གྱི་གླང་པོ་ཆེའི་ཁྱུ་ཅིག་ཕོར་པ་ཅིག་འགྲོ་བསྡད་ཡ་ཅིག་རེད་བ། འོ་དེ། དེ་ཡང་ང་ཚོ་གི་མིག་གི་དབང་པོ་མངོན་སུམ་གྱིས་མཐོང་བའི་ཚོར་བ་དེ་སླེབས་ཀྱི་འདུག་བ། མི་འདུག་བས། ད་རྨི་ལམ་གྱི་མིག་གི་དབང་པོ་དང་རྨི་ལམ་གྱི་མིག་གི་རྣམ་ཤེས་ཡོད་རེད་བ། ཡོད་རེད་བ། འོ་དེ། རྨི་ལམ་གྱི་ལབ་དགོས། རྨི་ལམ་གྱི་མིག་གི་དབང་པོ་དང་རྨི་ལམ་གྱི་མིག་གི་དབང་པོ་མངོན་སུམ་བྱས་ནས། ང་ཚོ་སད་དུས་སུ་མིག་གི་དབང་པོ་མངོན་སུམ་གྱིས་ཇི་ལྟར་མཐོང་བ་ནང་བཞིན་གྱི་ཁོ་གཉིད་ཀྱི་གནས་སྐབས་སུ་ཕར་བལྟས་ནས་ནི་གླང་པོ་ཆེ་ཁྱུ་དེ་འདྲ་འགྲོ་བསྡད་ཡ་ཅིག་ཁོ་མཐོང་བསྡད་ཀྱི་འདུག་དེ་སྙིང་རྗེ་པོ་འདུག་དེའི་ཕྱིར་ཕྱི་རོལ་གྱི་གཟུགས་ཀྱི་སྐྱེ་མཆེད་མེད་པ་ཁོ་ན་ཡིན་ཞིང་ཡིད་ཀྱི་རྣམ་པར་ཤེས་པ་ལ་ཕྱི་རོལ་དེའི་རྣམ་པར་སྣང་བ་ཙམ། རྣམ་པར་སྣང་བ་ཙམ་ལ། ཕྱི་རོལ་ཉིད་དུ་མངོན་པར་ཤེས་པ་ནི་ལྡོག་ཏུ་མེད་པར་འབྱུང་ངོ་། རྨི་ལམ་དུ་ཕྱི་རོལ་མེད་པ། རྨི་ལམ་དུ་ཕྱི་རོལ་མེད་པ། རྣམ་པར་ཤེས་པ། ད་དེ། ད་འགྲིག་ས་རུང་། ཕོ་བ་ཅིག་ནི་ཡང་མ་ཅིག་གནས་ཡོང་ས་རེད་ད། སྐྱེས་པ་དེ་ཕར་བསལ་དགོས་ས་རེད་ན། འོ་དེ་ས་རེད། ག་རེ་ཟ། ལྡོག་ཏུ་མེད་པར་འབྱུང་། རྨི་ལམ་དུ་ཕྱི་རོལ་མེད་པར་རྣམ་པར་ཤེས་པ་ཙམ་འབྱུང་བ་ཇི་ལྟ་བ་དེ་བཞིན་དུ། སད་པའི་སྐབས་འདིར། སད་པའི་སྐབས་འདིར་འདོད་དོ་ཞེ་ན། སད་པའི་སྐབས་འདིར་འདོད་དོ་ཞེ་ན། ད་ཨུ་ཚུགས་རྒྱག་ཟེར་ན་མི་འདུག་ད། ད་ང་ཚོ་སད་དུས་སུ་གཉིད་སད་དུས་སུ་དེ་ནས་གླང་པོ་ཆེའི་ཁྱུ་དང་རི་ར་བ་ཁང་ཆེན་ལ་སོགས་པ་ག་རེ་ག་རེ་སྣང་གི་འདུག་ན། སྣང་སྟངས་དེ་རྨི་ལམ་ན་སྣང་སྟངས་དང་གཅིག་པ་རེད་ཟེར་ད། རེད་བ། ག་འདྲ་ཟེར་རེད། གཅིག་པ། ད་ཕྱི་རོལ་ཁས་ལེན་མཁན་དེ་ཚོ་ཕར་ངོས་ནས་ཚུར་དམིགས་རྐྱེན་བྱས་ནས་རེད་བ། དམིགས་རྐྱེན་བྱས་ནས། རྡུལ་ཕྲན་བསགས་པའི་ཕྱི་དོན་གྱི་གཟུགས་ཕ་གི་ཡོད་པ་བྱས་ནས་དེ་གི་དམིགས་རྐྱེན་བྱས་ནས། དེ་སྣང་མཁན་གྱི་ཡུལ་ཅན་དབང་པོ་མངོན་སུམ་དེ་ག་དེ་ཡར་སྐྱེ་དགོས་རེད་བ། དེ་འདྲ་མ་རེད། ད་ག་འདྲ་རེད། ད་སྣང་ཚུལ་དེ། རྨི་ལམ་ནང་བཞིན་སྦྱར་ད་ད། རྨི་ལམ་ནང་གླང་པོ་ཆེ་ཁྱུ་དེ་སྣང་སྟངས་དེ་ག་འདྲ་སྣང་སོང་ཁ་སང་། དེ་ནང་བཞིན་ད་སད་དུས་སྦྱར་དགོས་རེད་བ། ཁོ་ཚོར་བ་ག་རེ་སླེབས་ཀྱི་ཟེར་ན་ཚོར་བ་དེ་ཕྱི་རོལ་ངོས་ནས་ཚུར་རྣམ་པ་གཏོད་པ་ཅིག་རེད་བ། ཁོ་རྒྱང་ཆད་པའི་ཚུལ་གྱིས་ཁོ་རྣམ་པ་གཏོད་བྱེད་ཀྱི་གཟུགས་ཅིག་ཡོད་པ་ནི་ཁོ་སྣང་བསྡད་ཀྱི་རེད་རེད་བ། སྣང་ལྟར་དུ་གྲུབ་པ་ཡི་དེ་འདྲ་ཅིག་ཞེན་ཡོང་གི་རེད་ཁོ། ཡིན་ན་ཡང་གནས་ཚུལ་ལ་དེ་འདྲ་མ་རེད། རེད་བ། ཡུལ་ཅན་ཡུལ་ཡུལ་ཅན་ཁོ་རང་གཉིས་ཀྱི་དོན་དངོས་ལ་གནས་ཚུལ་སྦྱོར་བ། དངོས་པོའི་གནས་ཚུལ་དེ་དེ་འདྲ་མ་རེད། ག་འདྲ་རེད། ཁོ་རྨི་ལམ་ནང་བཞིན་རེད། ལ། ད་ང་ཚོ་དེ་དབང་པོའི་མངོན་སུམ་ཁོ་རང་གི་མཐོང་བསྡད་ཡིན་མཐོང་བསྡད་ཡིན་ག་གཟུགས་དེ་དབང་པོའི་མངོན་སུམ་ཁོ་རང་གི་དབང་པོ་མངོན་སུམ་རང་ཉིད་སྒྲུབ་བྱེད་ཀྱི་ཉེར་ལེན་བག་ཆགས་ཅིག་ཡོད་རེད་བ། འོ་དེ་གི་དབང་པོ་མངོན་སུམ་ཁོ་རང་ཡུལ་ཅན་ཁོ་རང་དང་ཁོ་རང་གི་མཐོང་བསྡད་ཀྱི་སྣང་བ་གཉིས་ཀ་ཡུལ་སྣང་གཟུགས་གཉིས་ཆ་ལོ། ཁོ་ངོ་གཅིག་པའི་ཚུལ་གྱིས་རེད་བ། ད་ཁོ་རང་ཁོ་རང་ལ་ལྟ་བསྡད་འདྲ་པོ་ཆགས་པ་རེད་ད། སོ་སོ་དེར་ལྟ་བསྡད་འདྲ་པོ་ཆགས་པ་རེད་ད། མཐོང་རྒྱུ་གི་གཟུགས་དེ། མཐོང་བསྡད་ཡ་གཟུགས་དེ་འདི་རེད་ད། དེ་ཟེར་དུས་ཁོ་ཡུལ་ཅན་ཁོ་རང་གི་མཐོང་བསྡད་ཡ་གཟུགས་དེ་ཁོ་རང་གི་གློག་བརྙན་འདྲ་པོ་ཅིག་མར་བསྟན་ནས་འདི་ལ་ལྟ་བསྡད་རེད་ཟེར་འདི་ལ་བསམ་བློ་བཏང་དགོས་རེད་ད། རྨི་ལམ་དེ་ང་ཚོ་རྨི་ལམ་ནང་ལ་རྨི་ལམ་རྒྱུན་རིང་ལོ་ག་ཚོད་བཏང་པ་ཡིན་ན་ཡང་ཁོ་གློག་བརྙན་འདྲ་པོ་མར་བསྟན་མཁན་དེ་རྨི་ལམ་གྱི་ཤེས་པ་ཁོ་རང་གིས་མར་བསྟན་ནས་འདི་ལ་ལྟ་བསྡད་དགོས་རེད་ད། ཨེ་ཡིན། ཡིན་ད་ཡིན་དེ་ཡིན་ད་ཡིན་རོ། དེ་ཡིན་ད་ཡིན་ད། འོ་དེ་ནང་བཞིན་སད་དུས་སུ་དེ་ནང་བཞིན་རེད་ལར་ད། ཁྱེད་རང་ག་རེ་ཚོར་སྣང་ཡོང་གི་ཡོད་ན་རོ། ག་རེ་ཚོར་སྣང་ཡོང་གི་ཡོད་ན་ཁྱེད་རང་རྨི་ལམ་འདྲ་པོ་ཞིག་བཏང་བསྡད་ཡོད་རེད། ང་ཚོ་ཕར་ཚུར་སྐད་ཆ་བཤད་པའི་ཅིག་ཁོ་ཕ་ནས་ཚུར་ལབ་སོང་ངས་གོ་སོང་གོ་སོང་ཟེར་ཕར་སྐད་ཆ་བཤད་དེ་ཚང་མ་དེ། དེ་ནས་ཤེས་པ་ཁོ་རང་གི་གློག་བརྙན་འདྲ་པོ་ཞིག་མར་བལྟས་ནས་ཨ་ནི་དེ་ལ་ལྟ་བསྡད་ཡོད་རེད་ད། མ་གཏོགས་པ། ཡུལ་ཅན་ཤེས་པ་ལས་ངོ་ཐ་དད་པའི་ཕྱི་རོལ་གྱི་གཟུགས་གང་ཡང་། ཕྱི་རོལ་གྱི་གཟུགས་གང་ཡང་དེ་ནི་ཡོད་མ་རེད། ཡིན་ན་ཡང་ཡུལ་ཅན་ཤེས་པ་ལས་རྫས་ཐ་དད་པའི་ཕྱི་རོལ་གྱི་གཟུགས་སྣང་གི་རེད། ཡུལ་ཅན་དབང་པོ་མངོན་སུམ་ལ་སྣང་གི་རེད། སྣང་བ་དེ་བསྙོན་དུ་མེད་པ་རེད། ད་ག་ནང་བཞིན་སྣང་བ་ལྟར་དུ་གྲུབ་པ་ཞེན་གྱི་རེད་རེད་བ། ཞེན་པ་སྐྱེ་གི་རེད། ཞེན་པ་དེ་ཆོས་ཀྱི་བདག་འཛིན་རེད། དེ་གི་ཆགས་སྡང་སྐྱེ། ཆགས་སྡང་གི་གཞི་རྩ་འདྲ་པོ་འདི་གི་ཆགས་ཀྱི་རེད། སྣང་གི་རེད་ཞེན་གྱི་རེད། འོ་དེ། ད་དོན་དག་དེ་རེད་ད་འདི་གི། འོ་དེ་རེད་བ། ད་འདི་ནི་སྔར་གྱི་དཔེ། འདི་ནི་སྔར་གྱི་དཔེ་དེ་མ། སྔར་གྱི་དཔེ་དེ་མ་གྲུབ་ཏུ་ཆུག་ཀྱང་། ད་སྔར་གྱི་དཔེ་དེ་ཨ་ལས་མ་གྲུབ་ན་མ་གྲུབ་ཟིན་ཟེར་གྱི། དེ་ནས་རྨི་ལམ་གྱི་དཔེས་སད་པའི་སྐབས་སུ་ཕྱི་རོལ་མེད་པའི་རྣམ་ཤེས་འགྲུབ་བོ་སྙམ་པའོ། དེ་ནི་མ་ཡིན་ཏེ། ད་ཚུར་རྡོག་རྡོག་བྱས་ན། རེད་བ། རྨི་ལམ་གྱི་དཔེ་དེ་ཡར་བཀོད་བཞག་པ་ཡིན་ན། སད་དུས་སུ། ཕྱི་རོལ་གྱི་དམིགས་རྐྱེན་བྱས་པ་ལ་ལྟོས་པ་མེད་པའི་ནང་གི་རྣམ་ཤེས་ཙམ་ཞིག་ནི། འགྲུབ་ཐུབ་ཀྱི་རེད་བསམ་བསྡད་ཤག་ཟེར་ཙམ་པས། ད་ ད་རྨི་ལམ་གྱི་དཔེ་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་བ། རྨི་ལམ་གྱི་དཔེ་དེ་ཁོ་ཚོ་ཡག་པོ་ཞེ་པོ་ཅིག་ཡོད་རེད་བ། དེ་ནི་མ་ཡིན་ཏེ། རྨི་ལམ་དུ་ཡིད་ཀྱི་རྣམ་ཤེས་འབྱུང་བ་མི་སྲིད་པའི་ཕྱིར་རོ་ཞེས་གསུངས་པ་ནི། རྨི་ལམ་དུ་གཟུགས་ཀྱི་སྐྱེ་མཆེད་མེད་དུ་ཆུག་ཀྱང་། དེ་མེད་པའི་ཡིད་ཀྱི་རྣམ་ཤེས་རང་བཞིན་གྱིས་གྲུབ་པ་རྨི་ལམ་ན་ཡང་མི་སྲིད་པས། ཕྱི་རོལ་མེད་པ་དང་ཡིད་ཤེས་རང་བཞིན་གྱིས་ཡོད་པ་གཉིས་ཚོགས་པ། འོ་དེ། ཕྱི་རོལ་མེད་པ་དང་། ཡིད་ཤེས་རང་བཞིན་གྱིས་ཡོད་པ་གཉིས་ཚོགས་པ་དེ་དཔེ་མི་རུང་ཞེས་པའོ། ད་རྨི་ལམ་ཁོ་རང་སྣང་གནས་མི་མཐུན་པའི་རྫུན་པ་ཅིག་རེད་བ། སྣང་གནས་མི་མཐུན་པའི་རྫུན་པ་ཅིག་ནི། འདི་སད་དུས་ཀྱི་རྣམ་ཤེས། ཕྱི་རོལ་གྱི་དམིགས་རྐྱེན་ལ་ལྟོས་མི་དགོས་མཁན། ལྟོས་མི་དགོས་མཁན། རང་གི་མཚན་ཉིད་ཀྱིས་གྲུབ་བསྡད་པ་ཅིག་རེད་བ། རང་བཞིན་གྱིས་སམ་རང་གི་མཚན་ཉིད་ཀྱིས་གྲུབ་བསྡད་པའི་གཉིས་ཚོགས་ཀྱི་སད་དུས་ཀྱི་རྣམ་ཤེས་ཅིག་ཡོད་པར་གྲུབ་པའི་ཡོད་པའི་དཔེ་ལ་འགྲོ་གི་མ་རེད་ཟེར། ད་དེ་རྨི་ལམ་གྱི་ཤེས་པ་དེ། རེད་བ། ད་ཁོ་རང་གི་ཡར་སྒྲུབ་ཡ་དེ་དང་ཕྱི་རོལ་མེད་པའི་ཤེས་པ་ཡོད་པར་སྒྲུབ་བསྡད་ཡ་རེད། ཕྱི་རོལ་མེད་པའི་ཤེས་པ་ཡོད་ན་དེ་ནི་རང་མཚན་ཉིད་གྲུབ་པའི་ཤེས་པ་ཡོད་པ་ཡིན་པ་རེད་བ་བསམ་ནས་རེད་བ། ད་དེ་གཉིས་གཅིག་ཏུ་བཟུང་ནས་ལབ་དགོས་རེད་བ། སོ་སོ་ཕྱེ་མི་ཐུབ་རེད་ད། ཁོ་གཅིག་ཏུ་བཟུང་ནས་ནི་ཡར་རྩོད་པ་རྒྱབ་བཞག་ཡ་རེད་བ་ད། ཞེས་པའོ། འདི་ལྟར། ཇི་ལྟར་ཁྱོད་ཀྱི་སྤྱོད་ཡུལ་རྨི་ལམ་དུ། མ་སྐྱེས་དེ་བཞིན་ཉིད་ཀྱང་སྐྱེ་མ་ཡིན། ཇི་ལྟར་ཁྱོད་ཀྱི་ལྟར་ན་ཕྱི་རོལ་གྱི་ཡུལ་དེ་དོན་རྨི་ལམ་དུ་མ་སྐྱེས་པ་དེ་བཞིན་དུ། ཡིད་ཀྱི་རྣམ་ཤེས་ཀྱང་རང་བཞིན་གྱིས་མ་སྐྱེས་པ་ཡིན་ནོ། ཇི་ལྟར་ན་ཁྱོད་ཀྱི་ལྟར་ན་ཕྱི་རོལ་གྱི་ཡུལ་ཏེ། ཕྱི་རོལ་གྱི་ཡུལ་ཏེ་དོན། ད་ཕྱི་རོལ་དོན་དུ་གྲུབ་པ་ཡིན་མཁན་གྱི་གཟུགས་དང་སྒྲ་དང་དྲི་ལ་སོགས་པ་རེད་བ། སོ་སོ་གི་དོན་དེ་འདྲ་གང་ཡང་རུང་བ་ཞིག་རྨི་ལམ་དུ་ཁྱེད་རང་གིས་མ་སྐྱེས་པ་ཁས་ལེན་གྱི་འདུག་བ། དེ་འདྲ་ཅིག་མེད་པ་ཅིག་ཁས་ལེན་གྱི་འདུག་བ་ཟེར་བ། སྐྱེ་རྒྱུ་མེད་པ་ཅིག་ཁས་ལེན་གྱི་འདུག་བ། འོ་དེ་ནང་བཞིན། ཡིད་ཀྱི་རྣམ་ཤེས་ཀྱང་། ཡུལ་དེ་བཞིན་དུ་ད། ཡུལ་དེ་བཞིན་དུ། རྨི་ལམ་དུ་དེ་ནི། རྨི་ལམ་གྱི་ཡུལ་སྣང་མཐོང་མཁན་གྱི། རྨི་ལམ་གྱི་སྐབས་ཀྱི་ཡིད་ཀྱི་རྣམ་པར་ཤེས་པ་དེ་འདྲའི་ཡང་། རང་བཞིན་གྱིས་གྲུབ་པའི་སྐྱེ་བ་ཡོད་པ་མ་ཡིན་ནོ། ད་དགག་བྱ་གི་ཁྱད་པར་སྦྱར་ཡོང་ན་ཡུལ་ཡུལ་ཅན་གང་ཡང་ནི་སྐྱེ་ས་མེད་རེད་བ། སྐྱེ་ས་མེད་རེད། ཡོད་ན་ཡོད་མཉམ། སྐྱེ་ན་སྐྱེ་མཉམ། མ་སྐྱེས་ན་མ་སྐྱེས་པ་གཅིག་པ་ཆགས་རེད་ད། དགག་བྱའི་ཁྱད་པར་དེ་སྦྱར་ཡོང་ན། མིག་དང་མིག་གི་ཡུལ་དང་དེ་བཞིན་སེམས། དབང་པོ་གསུམ་པོ་ཐམས་ཅད་ཀྱང་ནི་བརྫུན་པ་ཡིན། མིག་དང་མིག་གི་ཡུལ་དང་། དེ་ནི། དེ་ཉིད་ཀྱི་རྒྱུ་བྱས་པ་ལ་བརྟེན་ནས་སྐྱེས་པའི་སེམས། གསུམ་པོ་ཐམས་ཅད་ཀྱང་ནི། བརྫུན་པ་ཡིན་ཟེར། ད་སྣང་གནས་མི་མཐུན་པའི་བརྫུན་པ། ཇི་ལྟར་སད་པའི་ཚེ་གཟུགས་མཐོང་བ་ན་མིག་དང་གཟུགས་དང་ཡིད་གསུམ་པོ་འདུས་པ་དེ་བཞིན་དུ་རྨི་ལམ་དུ་ཡང་ཡུལ་ཡོངས་སུ་གཅོད་པ་ན་གསུམ་འདུས་པར་བློས་དམིགས་པ་ཡིན་ནོ། ཇི་ལྟར་རྨི་ལམ་དེར་མིག་དང་མིག་གི་ཡུལ། མིག་དང་མིག་གི་ཡུལ་གཟུགས་གཉིས་མེད་པ་དེ་བཞིན་དུ། ཇི་ལྟར་རྨི་ལམ་དེར་མིག་དང་མིག་གི་ཡུལ་གཟུགས་གཉིས་མེད་པ་དེ་བཞིན་དུ་དེ་གཉིས་ཀྱིས་བསྐྱེད་པའི་སེམས་མིག་གི་རྣམ་ཤེས་ཀྱང་ཡོད་པ་མ་ཡིན་པས། རྨི་ལམ་གྱི་མིག་གཟུགས་ཡིད་གསུམ་པོ་ཐམས་ཅད་ཀྱང་ནི་བརྫུན་པ་ཡིན་ནོ། ད་ང་ཚོ་ད་གིན་གླང་པོ་ཆེ་ཁྱོད་དེ་ལ་ཕར་ཅིག་མདུན་དེ་ནས་ཡར་འགྲོ་བསྡད་ཡ་ཅིག་ང་ཚོ་སོ་སོ་ཁྲིད་བསྡད་པ་ཅིག་བསྡད་ནས་ཨ་ནི། མིག་གི་མངོན་སུམ་གྱིས་མཐོང་བའི་ཚོར་བ་ཅིག་སླེབས་ཡོང་འདུག་བ། མིག་གི་མངོན་སུམ་གྱིས་མཐོང་བའི་ཚོར་བ་ཅིག་སླེབས་དུས་ཙམ་པ་ནི་དེ། རྨི་ལམ་གྱི་དེ་ནི་མིག་གི་དབང་པོ་དང་། རེད་བ། རྨི་ལམ་གྱི་མིག་གི་དབང་པོ་དང་། ཁོ་བལྟ་བྱ་གི་ཡུལ་ནི་གླང་པོ་ཆེ་གི་ཁྱུ་དང་། དེ་ནས། འདི་ཡུལ་དབང་ཡུལ་དང་དབང་པོ་གཉིས་ལ་བརྟེན་ནས་སྐྱེས་བཞག་པའི་དེ་ནི་རྣམ་ཤེས་གསུམ་རེད་བ། མིག་གི་རྣམ་ཤེས་རེད་བ། ད་དེ་དུས་ལ་འགྲིག་གོ། རྨི་ལམ་གྱི་མིག་གི་དབང་པོ། རྨི་ལམ་གྱི་གཟུགས། རྨི་ལམ་གྱི་མིག་གི་རྣམ་པར་ཤེས་པ། གསུམ་ཀ་དེ་ཁོ་རྫུན་པ་རེད་ཟེར་ད། རྫུན་པ་ཟེར་དུས། ལ། མིག་དེ། རྨི་ལམ་གྱི་མིག་གི་དབང་པོ་དེ་མིག་གི་དབང་པོ་དངོས་གནས་མ་རེད། རེད་བ། འོ་དེ་ནང་བཞིན་གཟུགས་གླང་པོ་ཆེའི་ཁྱུ་དེ་ཡང་། འདི་གཟུགས་ཀྱི་སྐྱེ་མཆེད་རྫུན་པ་རེད་མ་གཏོགས་ཅིག་གཟུགས་སྐྱེ་མཆེད་དངོས་གནས་མ་རེད། རེད་བ། དེ་ནས། དེ་འདྲས་ཀྱི་ཁོ། དེ་ལས་མཐོང་མཁན་གྱི་ཡུལ་ཅན་རྨི་ལམ་གྱི་མིག་གི་རྣམ་པར་ཤེས་པ་དེ་ཡང་མིག་གི་རྣམ་ཤེས་དངོས་གནས་མ་རེད། རྫུན་པ་རེད། ད་དེ་ག་རེ་བྱེད་བསྡད་དགོས་རེད་དེ་འདྲ་ཞིག་ད། ད་ང་ཚོ་རྨི་ལམ་ནང་ལ་ཕར་ཚུར་སྐད་ཆ་བཤད་ན་ཨ་མཆོག་གི་གོ་ཡ་གི་ཚོར་བ་སླེབས་འདུག་སྐད་ཆ་བཤད་རེད་འདུག་འོ་དེ། ད་དེ་ནང་བཞིན་ཁོ་དམིགས་རྐྱེན་སྒྲ་དང་། རྣའི་དབང་པོ་དང་རོ། རྨི་ལམ་གྱི་རྣའི་དབང་པོ་དང་རྨི་ལམ་གྱི་ཉན་ཤེས་གསུམ་ཀ་གསུམ་ཀ་ཅིག་བཞག་དགོས་འདུག་ད་ང་ཚོ་སད་དུས་ཀྱི་ཡུལ་དབང་རྣམ་ཤེས་གསུམ་ཡང་། དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་ཁོ། ཁོ་མཛུབ་བཙུགས་ས་གང་ཡང་ཡོད་མ་རེད་འདི་ལ། མིག་རྣམ་ཤེས་འདི་རེད་ཟེར་མཛུབ་བཙུགས་ས་མི་འདུག་རོ། ཁོ་ཅིག་སྐྱེས་མ་ཐུབ་པ་ཅིག་ཁོ་ག་རེ་བྱས་བསྡད་ཡོད་ཤི་ར་ཤི་ར་ངོས་ཟིན་ཡ་ཟེར་མི་འདུག་ཨ་དེ། ཁོ་རྗོད་བྱེད་ཀྱི་སྒྲ་སྒོ་ནས་མར་འགྲེལ་བཤད་རྒྱབ་བསྡད་རེད་མ་ཅིག་རོ། དངོས་གནས་ངོས་བཟུང་གང་འགྲོ་ན། མིག་གི་རྣམ་ཤེས་ཁོ་རང་མཚན་པ་ཅིག་རྙེད་ཡ་མི་འདུག་ཨ། ཁོ་རྟོག་པས་བཏགས་ཙམ་གྱི་མིག་རྣམ་ཤེས་རེད་བ། རྟོག་པས་བཏགས་ཙམ་གྱི་མིག་རྣམ་ཤེས་ཡིན་དུས་སྣང་གནས་མི་མཐུན་པའི་རྫུན་པ་རེད་རེད་བ། དེ་ནང་བཞིན་ད་རྨི་ལམ་གྱི་ཡུལ་དབང་རྣམ་ཤེས་གསུམ་ཀ་ཡང་། སྣང་གནས་མི་མཐུན་པའི་རྫུན་པ་རེད་ཟེར་ད་དེ། རྫུན་པ་རགས་པ། ད་དེ་རྫུན་པ་དེ་རྫུན་པ་རགས་པ་རེད་བ། རྫུན་པ་རགས་པ། འོ་དེ་བྱས་ཡ། ད་སྣ་སོགས་ལྷག་མ་གསུམ་པ་ལ་སྦྱར་གི་རེད་བ། སྣ་སོགས་ལྷག་མ་གསུམ་པོ་བ་སྐྱེ་བ་མེད། རྣ་བ་སོགས་མིག་གིས་སུན་འབྱིན་ལྷག་མ་གསུམ་པོ་བ་རང་བཞིན་གྱིས་སྐྱེ་བ་མེད་དོ། འདིར་སོགས་པའི་སྒྲས་ནི། སྒྲ་དང་རྣ་བའི་རྣམ་པར་ཤེས་པ་ནི། ཡིད་དང་ཆོས་ཀྱི་ཁམས་དང་ཡིད་ཀྱི་རྣམ་པར་ཤེས་པའི་བར་དུ་ཞོག་ཟེར་ཡ་བར་དུའོ་ཞེས་གསུངས་པས། རྣ་བའི་དབང་པོ་ནི། ལུས་དབང་གི་བར་ཞེས་དང་། སྒྲ་ཡིས་ནི་རེག་བྱའི་སྐྱེ་མཆེད་ཀྱི་བར་ཞེས་དང་། འོ་རེད། ད་རྣ་བའི་དབང་པོ་ནི་ལུས་དབང་གི་བར་ཐུན་མོང་མ་ཡིན་པའི་བདག་རྐྱེན་བཞི་དེ་བྱས། སྒྲ་ཡིས་ནི་རེག་བྱའི་སྐྱེ་མཆེད་ཀྱི་བར་ལ་དམིགས་རྐྱེན་བཞི་དེ་བྱས། རྨི་ལམ་གྱི་དེ་ནི་ཁོ་རང་དེ་སྒྲ་ལ་སོགས་པ་བཞི་དེ་བྱས། སྣ་ཡི་རྣམ་ཤེས་སོགས་བཞི་ནི། སྔར་མིག་གིས་སུན་ལ་བཤད་པ་བཞིན་དུ་རྨི་ལམ་ན་དེ་དག་མེད་ཀྱང་། རྨི་ལམ་ན་དེ་དག་མེད་ཀྱང་། དེ་དག་གི་རྣམ་པར་སྣང་བའི་རྫུན་པ་དང་། ཡིད་ཀྱི་གསུམ་ནི་རྨི་ལམ་ན་ཡོད་ཀྱང་རང་བཞིན་གྱིས་མེད་བཞིན་དུ་དེར་སྣང་བའི་རྫུན་པའོ། ད་ཡིད་ཀྱི་དབང་པོ་དང་། དེ་ནས་ག་རེ་ཟ་དེ་གི་ཁོ་རང་གི་སྤྱོད་ཡུལ་ཟེར་དགོས་རེད། ཁོ་རང་གི་སྤྱོད་ཡུལ་ཆོས་ཀྱི་སྐྱེ་མཆེད་དང་། དེ་ནས་དེ་གཉིས་ལ་བརྟེན་ནས་སྐྱེས་པའི་ཡིད་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་གསུམ་དེ་མཚན་ཉིད་པ། མཚན་ཉིད་པ་རྨི་ལམ་ན་ཡོད་ཟེར་ལབ་དགོས་རེད། རེད་བ། ད་ལྷག་མ་ད་ལྟ་ང་ཚོ་མིག་གི་དབང་པོ། མིག་གི་དབང་པོ་མཚན་ཉིད་པ་ཅིག་རྨི་ལམ་ན་ཨེ་ཡོད་ཟེར་ན། མིག་དབང་མཚན་ཉིད་པ་ཅིག་རྨི་ལམ་ན་ཨེ་ཡོད། མེད། མིག་དབང་མཚན་ཉིད་པ་རྨི་ལམ་ན་མེད་དེ། རྨི་ལམ་ན་དེ་དག་མེད་ཀྱང་དེ་དག་གི་རྣམ་པར་སྣང་བའི་རྫུན་པ་ཟེར་དོ། དེ་དག་གི་རྣམ་པར་སྣང་བའི་རྫུན་པ། རེད་བ། ད་རྨི་ལམ་ན་དེ་ནས་མིག་གི་དབང་པོ་ཡོད་ན་ད་ག་འདྲ་ཅིག་ཡོད་དགོས། ད་ཡུལ་ཡོད་སྟངས་འདྲ་པོ་བྱས་ན། ལྟ་བ་ཐང་སོང་བྱས་ན། ལ། ད་ང་ཚོ་རྨི་ལམ་ནང་ལ་སོ་སོ་གི་རྨི་ལམ་བཏང་མཁན་སོ་སོ་རྨི་ལམ་ནང་ལ་སླེབས་ཡོང་དོ། སླེབས་ཀྱི་འདུག་སླེབས་ཀྱི་འདུག་འོ་དེ། དེ་སོ་སོ་དངོས་གནས་དེ་རེད། དེ་རྫུན་པ་རེད། ལ། གཉིས། གཉིས་ག་རེ་བྱ་བ། སོ་སོ་དངོས་གནས་གཅིག་དང་དངོས་གནས་མ་ཡིན་པ་གཉིས། ལ། དངོས་གནས། ད་དངོས་གནས་ཡིན་ན་དེ་ནི་དངོས་གནས་དེ་སོ་སོ་གཉིས་གཉིས་དེ་ཡོད་རེད། ཕ་གི་ན་ལངས་བསྡད་འདུག་བ། ཁོ་ཡར་ལངས་ནས་གཉིད་སད་ནས་ཁོ་གཉིད་སད་པའི་ཚོར་བ་ཡོད་ནས། དེ་ནས་པའི་མིག་གིས་གླང་པོ་ཆེ་ཁྱུ་དེ་འདྲ་ཕར་མཐོང་ཡའི་ཚོར་བ་སླེབས་བསྡད་ཀྱི་འདུག་ཁོ་ཡར་ལངས་བསྡད་འདུག་བ་ནི། ལ། སོ་སོའི་རྒྱུན་དེ། རྒྱུན་དེ་ལངས་བསྡད་ཡོད་རེད། རྨི་ལམ་ན་ནི་ཁོ་ལངས་བསྡད་མཁན་གཅིག་དང་ཉལ་བསྡད་མཁན་གཅིག་གཉིས་ཡོད་དེ་རེད་པ་ནི། གཉིད་ཀྱི་གནས་སྐབས་སུ་ལབ་དགོས་རེད་ད། གཉིད་ཉལ་བའི་གནས་སྐབས་སུ། མར་ཉལ་བསྡད་མཁན་གཅིག་དང་ཡར་ལངས་བསྡད་མཁན་གཅིག་གཉིས་ཡོད་དེ་རེད་པ། ནི། ལ། ག་ས། སད་དུས་གང་ཟག་ཉལ་བསྡད་རེད་པ་ནི། ཡང་མར་འགྲོ་བསྡད་རེད་ཟེར། ཨ་ལས་ད་དེ་ཁྱོད་རང་དེ་རྨི་ལམ་གྱི་ལུས་ཁྱད་པར་ཅན་ཟེར་དེ་ལོགས་ཀ་རེད་ད། རྨི་ལམ་གྱི་ལུས་ཁྱད་པར་བ་དེ། རྨི་ལམ་གྱི་ལུས་ཁྱད་པར་བ་ཟེར་ཡ་དེ་ད་ཁོ་རང་ཕུང་པོ་རྙིང་པ་ནས་ཁོ་རང་རྦད་དེ་ཁོ་རང་ཁོ་དེ་ནས་རྨི་ལམ་གྱི་ལུས་ང་ཚོ་བར་དོ་ནང་བཞིན་གྱི་དེ་ནས་ཁོ་ཐོན་འགྲོ་བ་ཅིག་བཤད་དགོས་པ་རེད་ད། རེད་བ། དེ་ལོགས་ཀ་རེད། ད་ད་ལྟ་དེ་ལོགས་ཀ་རེད། དེ་ནས་ང་ཚོ་གཉིད་ཉལ་ནས་སོ་སོ་ཕ་གིའི་རྨི་ལམ་ནང་བལྟས་ནས་གླང་པོ་ཆེ་ཁྱུ་རྨི་དུས་ཙམ་པ་ནི། ཁོ་གླང་པོ་ཆེ་ཁྱུ་ལ་ཡར་བལྟས་ནས་ཁོ་གཉིད་སད་པའི་ཚོར་བ་ཅིག་སླེབས་བསྡད་ཡོད་རེད་བ། གཉིད་ཁུག་པའི་ཚོར་བ་ཡོད་མ་རེད་ད། གཉིད་སད་པའི་ཚོར་བ་ཡོད་རེད། གཉིད་སད་པའི་ཚོར་བ་ཡོད་དུས་ཁོ་རང་གི་བྱས་ཙང་ད་རྨི་ལམ་གྱི་མིག་གི་དབང་པོ་དང་རྨི་ལམ་གྱི་མིག་གི་རྣམ་ཤེས་ཟེར་སྐད་ཆ་དེ་སླེབས་རེད་བ་ད། འོ་དེ། ད་དེ་གལ་སྲིད་དེ་མིག་གི་དབང་པོ་མཚན་ཉིད་པ་ཅིག་ཡོད་ན། བྱས་ཙང་དེ་རྨི་ལམ་ནང་ལ་སོ་སོ་རང་ཉིད་ཕ་གི་ལྟ་མཁན་གྱི་ཅིག་རང་ཉིད་དོན་དངོས་ལ་ཉལ་བསྡད་ཡིན་པ་ལ་རྨི་ལམ་ནང་ཡང་གཉིད་སད་པའི་ཚོར་བ་ཡོད་དེ་ངས་སོ་སོ་འདྲ་བོ་ཅིག་ཕ་གི་ཅིག་མཐོང་བསྡད་ཀྱི་འདུག་རེད་བ། དེ་སོ་སོ་དངོས་གནས་ཡིན་དགོས་རེད། དེ་སོ་སོ་དངོས་གནས་མ་རེད་ཟེར་ད་དེ། ད་དེ་ལ་ཡོད་རྨི་ལམ་གྱི་མི་དེ་ལ་ཡོད་བསྡད་པའི་ད་སོ་སོ་དོན་ག་རེ་ཟ་ཡུལ་དབང་རྣམ་ཤེས་གསུམ་ཡོད་རེད་བ། དེ་རྫུན་པ་ཆགས་རེད་ད། ལབ་ཁག་པོ་རེད་ཅིག་འདུག་བ་ད་དེ། ད་དཔེར་ན་ང་ཚོ་རོ་བོ་ཊི། རོ་བོ་ཊི་དེ་འདྲ་ཚན་རིག་གི་གློག་བཟོ་རྒྱུ་མི་དེ་རེད་འདུག་བ། དེ་ཚོ་ལ་དབང་པོ་དེ་ཚོ་ཁོ་ཡོད་རེད་བ་ད། གཟུགས་མཐོང་ཡ་དང་སྒྲ་ཉན་ཡ་དེ་ཚོ་གང་ག་ཡོད་རེད་བ། ཁོ་སྐད་ཆ་བཤད་ཡ་དང་གང་ག་འདུག་བ། ད་དེ་ཁོ་དེ་མི་མཚན་ཉིད་པ་མ་ཡིན་དུས། ཁོ་གི་དེ་ནི་མི་རྫུན་མ་ཡིན་དུས་ཁོ་གི་མིག་གི་དབང་པོ་དང་རྣ་ཡི་དབང་པོ་དེ་ཚོ་རྫུན་པ་ཆགས་མ་རེད་བས། འོ་དེ་ཚོ་རེད་ཆགས་ད། ད་དེ་རིང་ཕར་བསམ་བློ་གཏང་རྒྱུ་བྱེད་ད། དེ་ཡིན་དུས་ཙང་ནས་ད་རྨི་ལམ་ན་མིག་གི་དབང་པོ་མཚན་ཉིད་པ་མེད། རྨི་ལམ་ནང་ལོགས་ལ་མིག་གི་རྣམ་ཤེས་མཚན་ཉིད་པ་མེད། རྨི་ལམ་ནང་ལ་གཟུགས་ཀྱི་སྐྱེ་མཆེད་མཚན་ཉིད་པ་མེད་ཟེར་ལབ་དགོས་ད་དེ། རེད་བ། དེ་ནང་བཞིན་རྨི་ལམ་ན་དེ་ཚང་མར་སྦྱར་ཡ་རེད་ད། ཚང་མ་ལ་མིག་གིས་སྦྱར་ཡ་རེད། ད་ཡོད་རྒྱུ་དེ་ག་རེ་ཡོད་རེད་རྨི་ལམ་ནང་ལ། ཡིད་ཀྱི་གསུམ་ནི་རྨི་ལམ་ན་ཡོད་ཀྱང་། ད་ཡིད་ཀྱི་དབང་པོ་དང་། ཡིད་ཀྱི་རྣམ་ཤེས་ཀྱི་ཐོག་མེད་བདག་རྐྱེན་དུ་གྱུར་པའི་ཡིད་ཀྱི་དབང་པོ་དང་། དེ་གི་དམིགས་རྐྱེན་ཆོས་ཀྱི་སྐྱེ་མཆེད་ཀྱི་ཡུལ་དང་། དེ་ནས་དེ་ཉིད་ལ་བརྟེན་ནས་སྐྱེས་པའི་ཡིད་ཀྱི་རྣམ་པར་ཤེས་པ་གསུམ་ཀ་དེ་རྨི་ལམ་ན་ཡོད་ཟེར་རོ། རྨི་ལམ་ན་ཡོད་ཀྱང་རང་བཞིན་གྱིས་མེད་བཞིན་དུ་དེར་སྣང་བའི་རྫུན་པའོ། ད་དེ་རྫུན་པ་ཕྲ་མོར་སྦྱར་སོང་ང་། ད་གིན་དེ་གསུམ་ཀ་ལ་རྫུན་པ་ད་གིན་དེ་གས་དེ་ཚང་མ་རྫུན་པ་རགས་པ་རེད་ད། རྫུན་པ་རགས་པ་རེད་ད། རེད་བ། ད་རྟགས་གསལ་བཏང་ན། རྨི་ལམ་ན་ཡོད་མེད་ཟེར་ད་ཨ་ལེ་མཚམས་ག་པར་བཞག་དགོས་རེད་ད། རྨི་ལམ་ན་ཡོད་མེད་ཟེར་དེ། ད་རྨི་ལམ་བཏང་མཁན་གྱི་གང་ཟག་དེ་གི་རྒྱུད་ཀྱི་ཡིད་ཀྱི་རྣམ་ཤེས་ལ་སོགས་པ་གསུམ་པོ་དེ། ཁོ་རང་གི་རྨི་ལམ་བཏང་དུས་ཙམ་པ་ནི་རྨི་ལམ་ན་ཡོད་པར་ཐལ། རྨི་ལམ་ན་ཡོད་ཟེར་ཡ། རྨི་ལམ་ན་ཡོད་དེ། པིའུ་ལེ་ཡིན་ན། རྨི་ལམ་ན་ཡོད་མེད་ག་པར་བལྟ་དགོས་རེད། རྨི་ལམ་ན་ཡོད་མེད་ཟེར་སྦྱོར་བ་ག་པར་བལྟ་དགོས་རེད། རྨི་ལམ་ཅིག་ཤར་བསྡད་ཡོད་རེད་བ། དེ་བ་ལ་བལྟ་དགོས་རེད་པས་ག་པར་བལྟ་དགོས་རེད་ད། ད་ ད་རྨི་ལམ་བཏང་མཁན་གྱི་གང་ཟག་ཁོ་རང་རྨི་ལམ་ན་ཡོད་རེད་པས་ཟེར་ན། བཏང་མཁན་ཁོ་རང་། ག་ས། རྨི་ལམ་བཏང་མཁན་གང་ཟག་ཁོ་རང་རྨི་ལམ་ན་མེད་པར་ཐལ། རྨི་ལམ་བཏང་མཁན་གང་ཟག་ཁོ་རང་རྨི་ལམ་ན་མེད་ན་ཁོ་རང་གི་གདགས་གཞི་ཕུང་པོ་དེ་རྨི་ལམ་ན་མེད་པར་ཐལ། ཡིད་ཀྱི་རྣམ་ཤེས་རྨི་ལམ་ན་མེད་པར་ཐལ། འོ་ཡིད་ཀྱི་རྣམ་ཤེས་རྨི་ལམ་ན་ཡོད་པར་ཐལ། ཕུང་པོ་ལྔ་དེ་རྨི་ལམ་ན་ཡོད་པར་ཐལ། གང་ག་འདུག་ཚོར་བ་འདུག་འདུ་ཤེས་འདུག་རྣམ་ཤེས་ཡིད་ཀྱི་རྣམ་ཤེས་ཡོད་ན་ཚོར་བའི་ཕུང་པོ་ཡོད་རེད། འདུ་ཤེས་ཕུང་པོ་ཡོད་རེད། འདུ་བྱེད་ཀྱི་ཕུང་པོ་ཡོད་རེད། རྣམ་པར་ཤེས་པའི་ཕུང་པོ་ཡོད་རེད། གཟུགས་ཕུང་དེ་ཆོས་ཅན་བྱས་པའི་གཟུགས་དེ་རེད་བ་ད། ཕུང་པོ་ལྔ་ཀ་འདུག་བ། ཕུང་པོ་ལྔ་ཀ་ཡོད་ན་ཕུང་པོ་ལྔ་ལ་བརྟེན་བཏགས་པའི་ང་དེ་ཡོད་པར་ཐལ་ཟེར་ལབ་ར། ང་དེ་ཡོད། ང་དེ་ཡོད་ན་ང་དེ་ཁོ་དབང་པོ་ཀུན་ཚང་རེད་བ། དབང་པོ་ཀུན་ཚང་ཡིན་དུས་ང་དེ་ལ་མིག་གི་དབང་པོ་ཡོད་རེད་བ། མིག་གི་དབང་པོ་ཡོད་རྒྱུ་དེ་ཡོད་རེད་མེད་རྒྱུ་དེ་རེད་དེ། མིག་གི་དབང་པོ་ཡོད་རྒྱུ་དེ་ཡིན་ན་དེ་མིག་གི་དབང་པོ་དེ་ཡང་རྨི་ལམ་ན་ཡོད་པར་ཐལ་ཟེར་ན། ལ། དེ་འདྲ་བཏང་སོང་ན་ག་རེ་བྱ་དགོས་རེད། ཨ་ལས་ངས་རྨི་ལམ་ན་ཡོད་མེད་ཟེར་ག་པར་བལྟ་དགོས་རེད། དེ་རྙོག་དྲ་རེད། ད་ང་ཚོས་ཡི་གེ་ཀ་ལྔ་པ་ནང་ལ། དྲོད་ཆེན་པོ་འདུས་པའི་རྟགས་ཐོབ་པའི་དྲོད་ཆེན་པོ་འདུས་པའི་རྟགས་12ཀྱིས་ཤེས་ཀྱི་རེད་བ། རྨི་ལམ་ན་ཡང་ཆོས་རྣམས་ཀུན། རྨི་ལམ་ལྟ་བུར་བལྟ་ལ་སོགས་རེད་བ། རེད་བ། ད་རྨི་ལམ་ན་ཨ་ནི། སད་དུས་སུ་མ་ཟད་རྨི་ལམ་ན་ཡང་ཆོས་ཐམས་ཅད་རྨི་ལམ་ལྟ་བུར་བལྟ་བ་ཟེར་བ། ཨ་ནི། ག་རེ་ཟ། སྤྲུལ་པ་ལྟ་བུར་བལྟ་བ་སྒྱུ་མ་ལྟ་བུར་བལྟ་བ་ཟེར་ཡོང་གི་ཡོད་བ། ཁོ་རྨི་ལམ་ཅིག་གཏོང་དུས་ཙམ་པ་ནི་དེ་ནི། ཁོ་ཆོས་ཐམས་ཅད་ཁོ། ད་ལྟ་ཁོ་རང་གིས་བཏང་སྟེ་བཏང་བཞིན་པའི་ཁོ། འདི་སྣང་གནས་མི་མཐུན་པའི་རྫུན་པ་དེ་ནང་བཞིན་རེད་བསམ་ནས་རྟོགས་ཀྱི་ཡོད་རེད་བ། རྨི་ལམ་ན་ཡུལ་རྟོགས་ཡ་འདུག་བ། སྟོང་ཉིད་རྟོགས་ཡ་འདུག་བ་རྨི་ལམ་ན། མི་འདུག་ད་རྨི་ལམ་ནང་ལ་སྟོང་ཉིད་རྟོགས་ཡ་ཡོད་རེད། རྨི་ལམ་ལ་རྨི་ལམ་ངོ་ཤེས་ན། རྨི་ལམ་ནང་ལ་ཁོ་རང་ལྷ་ཡི་རྣལ་འབྱོར་སྒོམ་ཡ་ཡོད་རེད་ད། རེད་བ། གསལ་སྣང་དང་ང་རྒྱལ་བཏོན་ཏེ་ཁོ་ལྷ་ཡི་རྣལ་འབྱོར་སྒོམ་ཡ་ཡོད་གསུང་གི་འདུག་བ། ད་རྨི་ལམ་ན་ཡོད་མེད་ཟེར་དེ་ག་རེ་རེད་ཟེར་ད་དེ། མིག་གི་དབང་པོ་དེ་རྨི་ལམ་ན་མེད། ཧ་གོ་མི་འདུག་ལ། ལ། རེད་བ། སད་དུས་སྐབས་སུ། དབང་པོ་ལྔ་དེ་བྱ་བྱེད་ཀྱི་མ་རུང་། མིག་གི་དབང་པོ་ཁོ་རང་རྨི་ལམ་ན་ཡོད་པར་ཐལ་ཟེར་ན། མིག་གི་དབང་པོ་ང་ཚོ་དེ་མིག་དབང་དེ་གཉིད་ཉལ་དུས་ཡོད་རེད་བ། ཡོད་རེད་བ། མིག་ཐང་ཐང་རེད་བ། ལ། གང་ཟག་དེ་ལ་ཡོད་རེད་བ་དེ་ཟེར་ན། གང་ཟག་ཁོ་རང་རྨི་ལམ་ན་འདུག་བ་ཟེར་ན། ཡོད་མ་རེད་ལབ་དགོས་རེད། རྨི་ལམ་བཏང་མཁན་དེ་རྨི་ལམ་ན་ཨེ་ཡོད་ཟེར་ན། རྨི་ལམ་བཏང་མཁན་དེ། རྨི་ལམ་བཏང་མཁན་དེ་རྨི་ལམ་ན་ཡོད་ན། ཧ་གོ་མི་འདུག་ད་ཁོ་དེ་ནས། ཁོ་གཉིད་ཉལ་མཁན་དེ། གཉིད་ཉལ་མཁན་དེ་ཁོ་རྨི་ལམ་ནང་ལ་ཡོད་པར་ཐལ་ཟེར་ན། གཉིད་ཉལ་དུ་ཡོད་རེད་བ། དེ་རྨི་ལམ་ན་ཡོད་པར་ཐལ། ཡོད། རྨི་ལམ་ན་ཡོད་ན་དེ་ནས་ཁོ་རྨི་ལམ་ན་གཉིད་ཉལ་དེ་ཡིན་པར་ཐལ། རྨི་ལམ་ན་གཉིད་ཁུག་མེད་པར་ཐལ། ག་རེ་བྱས་དེ་ཁོ་གཉིད་སད་དེ་ཡོད་རེད། ལ། དེ་ལྕགས་བཟང་པོ་བྱས་སོང་། རྨི་ལམ་ན་ཁོ་གཉིད་ཁུག་བསྡད་ཡོད་ན། ཁ་ཤས་དེ་ནས་ཁོ་དེ། ཁ་ཤས་ཉལ་དུས་ཙམ་ནས་ངུ་སྒྲ་རྒྱག་གི་རེད། ངུ་སྒྲ། ཁོར་ཁོར་ཟེར་ནས་སྒྲ་གྲག་གི་རེད་བ། འོ་དེ་རྨི་ལམ་ན་སྒྲ་དེ་གྲག་བསྡད་ཡོད་པར་ཐལ་ཟེར་ལབ་དགོས་ སྔུར་སྒྲ་རྒྱག་གི་རེད་བ། ཁོ་དབུགས་བཏང་བསྡད་ཡོད་རེད་དབུགས། ཚུར་དབུགས་བཏང་བསྡད་ཡོད་རེད། དབུགས་དེ་རྨི་ལམ་ནང་བཏང་བསྡད་ཡོད་ཐལ་ཟེར་ན། རྨི་ལམ་ནང་བཏང་བསྡད་ཡོད་རེད། རྨི་ལམ་གྱི་ཕྱི་ལོགས་ལ་བཏང་བསྡད་ཡོད་རེད། ལ། ག་རེ་ཟ། ལ། དེ་ཚོ་རྨི་ལམ་བཏང་བཞིན་པའི་སྐབས་སུ་ཁོ་སྔུར་སྒྲ་རྒྱག་བསྡད་ཀྱི་རེད་བ། སྔུར་སྒྲ་རྒྱག་བསྡད་ན་རྨི་ལམ་ནང་ལ་སྒྲ་གྲགས་བསྡད་ཡོད་ཐལ་ཟེར་ད། ཡོད། ཡོད་ན་རྨི་ལམ་ནང་ལ་སྒྲ་མཚན་ཉིད་པ་ཡོད་ཐལ་ཟེར་ལ་ད། ར་འཕྲོད་སོང་། ད་སྒྲ་མཚན་ཉིད་པ་མེད་ཟེར་འདིར། ཡོད་རྒྱུ་དེ་ག་རེ་ཡོད་རེད། སྣ་ཚོགས་རྩ་བ་བྱས་པ་ཡིན་ན་སྣ་ཚོགས་ལྷག་མ་གསུམ་པའང་སྐྱེ་བ་མེད་རེད་བ། ད་ཡི་གེ་དང་པོ་མ་དཔེ་སྦྱར་ཡ་དེ་ལས་མིག་དང་མིག་གི་ཡུལ་དང་དེ་སྐྱེས་སེམས་གསུམ་པོ་ཐམས་ཅད་ཀྱང་ནི་རྫུན་པ་ཡིན་རེད་བ། སྣ་ཚོགས་ལྷག་མ་གསུམ་པའང་སྐྱེ་བ་མེད་རེད་བ། བྱས་ཙང་ད། དེ་ནས་མར་སླེབས་དུས་ཙམ་པ་ནི། འདིར་སོགས་པའི་སྒྲས་བསྡུས་པ། སྒྲས་ནི་ཨ་ནི་སྒྲ་དང་སྣ་ཡི་རྣམ་པར་ཤེས་པ་ནི་ཡིད་དང་ཆོས་ཀྱི་བར་མར་འགྲོ་དགོས་རེད་བ། ད་དུ་བྱས་ནས་དེ་ནི་རྨི་ལམ་ན་དེ་དག་མེད་ཀྱང་ཟེར་ཡ། རྨི་ལམ་ན་དེ་དག་མེད་ཀྱང་ཞེས་མི་བརྗོད་དུ་ཁས་ཞུ་ལ་ན། ལ། འོ་ད་ག་རེད་ད། ད་དེ། དེ་ཡོད་ག་རེད། གསུམ་ཚན་ལྔ་ཡོད་རེད། གསུམ་ཚན་ལྔ། རེད་བ། གསུམ་ཚན་ལྔ་ཡོད་རེད། མིག་གི་དབང་པོ་དང་། དེ་ནས་གཟུགས་ཀྱི་སྐྱེ་མཆེད་དང་། མིག་གི་རྣམ་པར་ཤེས་པ་གསུམ་རེད་བ། དེ་ནས་ནས་བྱས་ནས་དེ་ནས་ལུས་ཀྱི་དབང་པོ་དང་། ལུས་ཀྱི་དབང་པོ་དང་དེ་ནས། ཡུལ་རེག་བྱ་དང་། དེ་ནས་ལུས་ཀྱི་རྣམ་པར་ཤེས་པ། དེ་བར་དུ་གསུམ་ཚན་ལྔ་ཡོད་རེད་བ། གསུམ་ཚན་ལྔ་པོ་དེ་ཚོ་མེད་ཟེར་ད། མཚན་ཉིད་པ་མེད། ཨ་ནི། དེ་དག་མེད་ཀྱང་དེ་དག་གི་རྣམ་པར་སྣང་བའི་རྫུན་པ་དང་། ད་དེ་ལ་ག་རེ་ཆགས་པ་རེད་ལབ་ན། བྱད་བཞིན་གྱི་གཟུགས་བརྙན་བྱད་བཞིན་སྣང་བ་ནང་བཞིན་ཆགས་པ་རེད་ད། རེད་བ། བྱད་བཞིན་གྱི་གཟུགས་བརྙན་བྱད་བཞིན་སྣང་བ་ནང་བཞིན་ཆགས་པ་རེད་རྨི་ལམ་ནང་ལ། མིག་གི་དབང་པོ་མཚན་ཉིད་པ་ཡོད་མ་རེད་དེ། མིག་གི་དབང་པོ་མཚན་ཉིད་པ་མེད་བཞིན་དུ། ཨ་ནི་མིག་གི་དབང་པོ་མཚན་ཉིད་པ་ཅིག་ཁོ། འདི་སྣང་ཡོང་ཡ་རེད་ད་ཁོ་ལ། རྨི་ལམ་གྱི་མི་དེ་ལས། རྨི་ལམ་བཏང་བསྡད་ཡ་གི་སོ་སོ་དེ། སོ་སོ་འདྲ་པོ་ཅིག་འདུག་ཨ། དེ་ལས་མིག་གི་དབང་པོ་མཚན་ཉིད་པ་ཅིག་ཡོད་མ་རེད་དེ། མིག་གི་དབང་པོ་མཚན་ཉིད་པ་ཡོད་པ་སྣང་ཡོང་རེད། ཡོད་པ་སྣང་ནས་དེ་གི་གཟུགས་མཚན་ཉིད་པ་མཐོང་བའི་སྣང་བ་ཤར་རེད། རེད་བ། དངོས་གནས་མཐོང་སོང་བསམ་དྲན་དགོས་རེད་ད། རེད་སོང་། ད་དེ་དག་མེད་ཀྱང་ཟེར་མེད་ཡ་ཐལ་ཟེར་ད། ད་རྨི་ལམ་ནང་ལ་ཡ་ལུས་ཀྱི་དབང་པོ་མེད་ཡ་ཐལ། རྨི་ལམ་ནང་ལུས་དབང་མེད། རྨི་ལམ་ནང་ལུས་མེད་ཡ་ཐལ་ཟེར་ན། མི་འདུག་རྨི་ལམ་ནང་དེ་རྨི་ལམ་བཏང་མཁན་གང་ཟག་དེ་མེད་ཡ་ཐལ་ཟེར་ན། ལ། རྨི་ལམ་བཏང་མཁན་དེ་མེད་ཡ་ཐལ། རྨི་ལམ་ནང་ལ་ཡ་གང་ཟག་གི་གདགས་གཞི་ཕུང་པོ་ལྔ་དེ་མེད་ཡ་ཐལ་ཟེར་ན། རྨི་ལམ་བཏང་མཁན་ཁོ་རང་ང་དེ་གི་གདགས་གཞི་ཕུང་པོ་ལྔ་གང་ཡང་མེད་ཡ་ཐལ། མེད་ན་ཡིད་ཀྱི་རྣམ་ཤེས་དེ་མེད་ཡ་ཐལ་བཏང་གི་རེད་བ། ཡིད་ཀྱི་དབང་པོ་མེད་ཡ་ཐལ། ད་དུ་བཏང་ཡ་རེད་ད། ད་ངས་རྨི་ལམ་ན་ཡོད་ཟེར་ཡོད་མེད་བརྩི་ས་དེ་ག་བ་བརྩི་དགོས་རེད་རྨི་ལམ་ན་ཟེར་དེ། ད་དེ་དཔྱད་ན་འགྲིག་ས་རེད་པས། དེ་འདྲ་ཞིག་དཔྱད་པ་བྱེད་ཆོག་ཟེར་བ། དེའི་ཕྱིར་རྨི་ལམ་ན་དབང་ཤེས་ཡོད་པ་སློབ་དཔོན་འདིའི་ལུགས་སུ་བྱས་ནས་དེ་ལ་དགག་པ་བྱས་པ་ནི་བློ་གྲོས་འཇུག་པ་ཤིན་ཏུ་རྩིང་བས། ཕྱོགས་སྔ་མའི། ཕྱོགས་སྔ་མའི་ག་རེ་ཕྱོགས་སྔའི་ནམ་མ་ལངས་པ་ལ་དགག་པའི་ཉི་མ་ཤར་བ་ཡིན་ཞེས་གྲགས་པ་བཞིན་ཡིན་པས། རྒྱང་རིང་དུ་དོར་བར་བྱ་སྟེ། བོད་ཀྱི་མཁས་པ་རློམ་པ་འགའ་ཞིག་ལ། འདི་འདྲ་ཡི་གྲུབ་མཐའ་ལ་མཁས་པའི་དབང་པོ་སེམས་དཔའ་ཆེན་པོ། འདི་འདྲ་ཡི་གྲུབ་མཐའ་ལ་མཁས་པའི་དབང་པོ་སེམས་དཔའ་ཆེན་པོ། མཁས་པའི་དབང་པོ་སེམས་དཔའ་ཆེན་པོ་ཡིན་པ། ཨ་ནི། མཁས་པའི་དབང་པོ་སེམས་དཔའ་ཆེན་པོ་ཡིན་ཟེར། ངོ་ཤེས་པ་རྣམས་ཀྱི་ལུགས་རགས་པའང་མ་གོ་བ། ཡིན་ངོ་ཤེས་པ་རྣམས་ཀྱི་ལུགས་རགས་པའང་མ་གོ་བ་མིན་འགྲོ། དེ་པར་ཤེས་དུ་འདུག་བས། ལ། ཤེས་མི་འདུག་ད་ཤེས་ཡོད་ན་ག་རེ་ག་རེ་རེད་འགྲོ་རེད་ད། འདི་འདྲ་བའི་གྲུབ་མཐའ་ལ་མཁས་པའི་དབང་པོ་སེམས་དཔའ་ཆེན་པོ། སེམས་དཔའ་ཆེན་པོ། སེམས་དཔའ་ཆེན་པོ་ཡིན་ངོ་ཤེས་པ་རྣམས་ཀྱིས། སེམས་དཔའ་ཆེན་པོ་ཡིན་པ་ངོ་ཤེས་ཀྱི་ཤེས་ཀྱི་ལས། ངོ་ཤེས་ཀྱི་ཤེས་ཀྱི་ལས་ད་དུང་ནི། ཁོ་ལུགས་རགས་པ་འདི་འདྲ་ཅིག་ཡང་ད། རྨི་ལམ་ནང་ལ་དབང་ཤེས་མེད་ཟེར་འདི་འདྲ་ལབ་མི་ཤེས་མཁན་ཅིག་ཡིན་པ་བསམ་བློ་བཏང་སྟེ། འདི་ག་རེ་ཟ། ཐབས་སྐྱོ་པོ་རེད་སེམས་ཚོར་གྱི་མ་རེད་པས། རེད་བ། སློབ་དཔོན་ཟླ་བ་གྲགས་པ་དེ་ད། སློབ་དཔོན་ཟླ་བ་གྲགས་པ་དེ་མཁས་པའི་དབང་པོ་སེམས་དཔའ་ཆེན་པོ་ཡིན་པ་ཡོངས་སུ་གྲགས་པ་ཅིག་ད། ཡོངས་སུ་གྲགས་པ་ཡིན་པ་ཆགས་ཀྱི་ཡོད་ཆགས་བསྡད་ཡོད་རེད་བ། ངོ་ཤེས་ཀྱི་ཤེས་ཀྱི་ལས། ངོ་ཤེས་ཀྱི་ཤེས་ཀྱི་ལས་ད་དུང་ཁྱད་གསོད་འདྲ་བོ་བྱས་ནས་ནི་ག་གེ་མི་ཤེས་མཁན་བཟོས་བསྡད་ཀྱི་འདུག་ཟེར་ད། རྨི་ལམ་ནང་ལ་གང་ཡིན་དགོས་བྱས་ཏེ། གཉིད་རེད་རྨི་ལམ་རེད་ད་ད་གི་དེ། རྨི་ལམ་ནང་ལ་ནི་དབང་ཤེས་མཚན་ཉིད་པ་ཡོད་ལབ་བསྡད་ཡོད་དེ། སློབ་དཔོན་ཟླ་བ་གྲགས་པ་ག་པར་གསུང་དགོས་རེད་ཟེར་ད། མེད་པ་དེ་རྟགས་ལ་ཁོ་རང་སྣ་ཚོགས་རླངས་པ་གསུམ་པ་སྐྱེ་བ་མེད་ཟེར་ནས་གསལ་པོ་འདུག་བ། རེད་བ། དེ་གི་དབང་ཤེས་མེད་པ་སྒྲུབ་པའི་ཁུངས་དེ་རེད་ད། དབང་ཤེས་མེད་པའི་ཁུངས་དེ་རེད་ད། ད་སྤྱིར་བཏང་ང་ཚོ་གཉིད་ཁུག་བསྡད་ཡོད་དུས་ཙམ་པ་ནི་གཉིད་མཚན་ཉིད་པ་གྲོལ་ཡོང་དུས། ཕ་གི་ལ་དབང་ཤེས་འཁོར་གྱི་སེམས་སེམས་བྱུང་ཚང་མ་ཁོ་གཉིད་ནང་ལ་མར་ཐིམ་པ་བཟོ་འདྲ་བྱས་རེད་བ། ཚུར་བསྡུ་དགོས་རེད་བ་མ་རེད་བས། ཚུར་བསྡུ་མ་ཐུབ་ན་ནི་གཉིད་ཁུག་མ་ཐུབ་རེད་ད། རེད་བ། དེ་ནས་གཉིད་ལས་རོགས་མ་བྱས་ན་དེ་ནས་ཁོ་གཉིད་སྨན་ཟ་ཅིག་ཁེལ་དགོས་རེད། གཉིད་སྨན་གྱི་བསྡུ་བྱ་རེད་ད། འོ་དེ་རེད་ཤག་ད་དེ་འདི་འདྲ་ཅིག་ཀློག་གི་ཡོད་བསམ་སོང་། ཡིན་ངོ་ཤེས་པ་ཟེར་ཡ་རྒྱག་གི་མི་འགྲོ། འདི་ཤེས་དེ་མེད་ན་ཡག་འདུག་འདི་འདྲ་བའི་གྲུབ་མཐའ་ལ་མཁས་པའི་དབང་པོ་སེམས་དཔའ་ཆེན་པོ་ཡིན་ངོ་ཤེས་པ་རྣམས་ཀྱིས། ཡིན་ངོ་ཤེས་པ་རྣམས་ཀྱིས་ལུགས་རགས་པའང་མ་གོ་བ། འོ་དེ། འདི་ཚོ་ལུགས་རགས་པ་རགས་པ་རྨི་ལམ་ནང་ལ་དབང་ཤེས་མེད་པ་འདི་ཚོ་རྣམ་གཞག་རགས་པ་རེད་ད་ཟེར། འདི་ཚོ་རོ་ཕྲ་མོ་གང་མ་རེད། ལུགས་རགས་པའང་མ་གོ་བ། དེ་རྣམས་བསོད་ནམས་མ་ཡིན་པ་རྒྱུན་ལྡན་དུ་གསོག་པའི་ཞིང་དུ་བཟུང་ནས། སེམས་ཅན་དུ་མ་ཞིག་བསོད་ནམས་མ་ཡིན་པ་ལ་སྦྱོར་བར་སྣང་བའི་བག་ཡོད་པར་བྱོས་ཤིག་འོ་ཡིན་ས་རེད། ད་འདིར། སེམས་ཙམ་པས་གལ་ཏེ་གཉིས་སྣང་ཞེས་སོགས་ཀྱི་བཤད་པ་བཞིན་དུ་རང་ལུགས་བཞག་པ་ལ། རང་ལུགས་བཞག་པ་ལ། ད་སློབ་དཔོན་ལེགས་ལྡན་གྱིས་སེམས་ཙམ་པའི་ཡི་གེ་རྩོད་པ་དེ་ལ་ལན་ཞིག་རྒྱག་དགོས་ཡོད་རེད། རེད་བ། ལན་ཞིག་རྒྱག་དགོས་རེད། རྟགས་དེ་ལ། འོ་དེ། གལ་ཏེ་གཉིད་ན་མི་སློབ་མི་སྲིད་པས། ཡོད་མིན་ཡིད་ཀྱི་ཤེས་པ་ཁོ་ན་ཡོད། དེ་ཡི་རྣམ་པ་ཕྱི་རོལ་ཉིད་དུ་ཞེན། རྨི་ལམ་ན་ཡང་རྨི་ལམ་ཇི་ལྟ་དེ་བཞིན་འདིར་འདོད་ན་ཟེར་ཏེ་སད་དུས་སུ་ཡང་རོ། ཕྱི་རོལ་མེད་པའི་ཤེས་པ་རྐྱང་རྐྱང་ཅིག་ཡིན་ཟེར་ད། རོ། སད་དུས་སུ་ཡང་ཁོ་རང་རྣམ་ཤེས་ཡ། མིག་རྣམ་ཤེས་ལ་སོགས་པ་ག་རེ་ག་རེ་སྐྱེས་ན་ཡང་ཕྱི་རོལ་དོན་དུ་གྱུར་པའི་གཟུགས་སོགས་དེ་འདྲའི་གི། ཚུར་རྣམ་པ་གཏད་བྱས་དམིགས་རྐྱེན་བྱས་ནས་ཡ་སྐྱེ་དགོས་པ་དེ་འདྲའི་ཤེས་པ་ཅི་ཡང་ཡོད་མ་རེད། ལབ་རེད་བ། ད་དེ་ལས་སློབ་དཔོན་ལེགས་ལྡན་གྱིས་ལན་ག་རེ་མཛད་ཀྱི་རེད་ཟེར་ན། སློབ་དཔོན་ལེགས་ལྡན་གྱིས་ཀྱང་དཔེ་མ་གྲུབ་པའི་ལན་མཛད་པ། ད་དཔེ་མ་གྲུབ་པའི་ལན་མཛད་སྟངས་དེ་རྦད་དེ་ལོགས་ཀ་ཆགས་པ་རེད་ད། ལན་མཛད་སྟངས་ཅིག་ཡོད་རེད་བ། དེ་ནས། ཆོས་ཀྱི་སྐྱེ་མཆེད་དུ་གཏོགས་པའི་གཟུགས་ཡིད་ཀྱི་ཤེས་པས་གཟུང་བར་བྱ་བ་ཞིག་རྨི་ལམ་ན་ཡོད་པས། རྣམ་པར་ཤེས་པ་ནི་ཡུལ་མེད་པར་འགའ་ཡང་ཡོད་པ་མ་ཡིན་ནོ། ཞེས་སྨྲའོ། ད་རྣམ་པར་ཤེས་པ། རྣམ་པར་ཤེས་པ་ནི་ཡུལ་མེད་པར་འགའ་ཡང་ཡོད་པ་མ་ཡིན་ནོ། ཚུལ་འདི་ཙམ་མ་ཕལ་ཆེར་འདི་དེ་འདྲ་བོ་འདྲ་བོ་ཅིག་ད་བི་ཀའི་རྟོག་གེ་འབར་བ་ན་ཡོང་གི་རེད་བ། རྣམ་ཤེས་ག་འདྲ་ཅིག་ཡིན་ན་ཡང་རེད་བ། ཅིག་དམིགས་རྐྱེན་ཚོ་འདྲ་བོ་ཡུལ་ཅིག་དགོས་རེད་མ་གཏོགས་ཅིག་གིས་དེ་མེད་ནི་ཁོ་ག་བ་སྐྱེ་གི་རེད་ཟེར། སྐྱེ་རོགས་ཁོ་རང་བྱེད་གི་མ་རེད་ཟེར། སྐྱེ་རོགས་ཁོ་རང་བྱེད་གི་མ་རེད་ཟེར། ད་རྨི་ལམ་གྱི་ཡིད་ཀྱི་རྣམ་ཤེས་དེ་ཡང་ཁོ་རང་ཆོས་སྐྱེ་མཆེད་པའི་གཟུགས། ཆོས་སྐྱེ་མཆེད་པའི་གཟུགས་ཁོ་རྨི་ལམ་ན་ཡོད་བསྡད་པ་ཅིག་རེད་བ། འོ། དེ་ལ་ཡང་སྐྱེ་བསྡད་དགོས་རེད་ཟེར་ཁོ། དེ་གཅིག་དམིགས་རྐྱེན་འདྲ་བོ་ཅིག་ཁོ་ཞེས་པའི་བཟོ་འདྲ་ཅིག་རེད་བ། དམིགས་རྐྱེན་ཞེས་པའི་བཟོ་འདྲ་ཅིག་གསུང་དགོས་རེད་ད། ད། ཆོས་སྐྱེ་མཆེད་དུ་གཏོགས་པའི་གཟུགས་ཡིད་ཀྱི་ཤེས་པས་གཟུང་བར་བྱ་བ་ཞིག་རྨི་ལམ་ན་ཡོད་པས་རྣམ་པར་ཤེས་པ་ནི་ཡུལ་མེད་པར། ད་དངོས་གནས་བྱས་ན་རྒྱ་གཞུང་གི་ཚིག་རེད་མ་གཏོགས་ཅིག་འདི། ཁོ་རང་ཕྱི་རོལ་གྱི་ཡུལ་དེ་འདྲ་ཅིག་མེད་པ་བྱས་ནས། ཕྱི་རོལ་གྱི་ཡུལ་ཅིག་མེད་པ་བྱས་ནས་ཁོ་འགའ་ཡང་སྐྱེ་གི་མ་རེད། ཡུལ་དུས་འགའ་ཡང་སྐྱེ་གི་མ་རེད། སྐྱེ་བ་ཡོད་པ་མ་ཡིན་ནོ་ཞེས་སྨྲའོ། ད་འདི་ལ་དེ་ཡང་རིགས་པ་མ་ཡིན་ཏེ། ད་འདི་ལ་ག་རེ་གསུང་དགོས་རེད། ད་འདི་ལ་དེ་ཡང་རིགས་པ་མ་ཡིན་ཏེ་ཟེར་ཏེ། འོ་དེ། ད་སློབ་དཔོན་ལེགས་ལྡན་གྱིས། སློབ་དཔོན་ལེགས་ལྡན་གྱིས་ཨ་ནི་དཔེ་མ་གྲུབ་པའི་ལན་རྒྱག་སྟངས་སྦྱོར་བ། དཔེ་མ་གྲུབ་པའི་ལན་རྒྱག་སྟངས་དེ་འཐད་ཀྱི་མ་རེད་ཟེར་ད་དེ། སློབ་དཔོན་ཟླ་བ་གྲགས་པ་དེར་རྗེས་འཇུག་བྱེད་དགོས་རེད་ད། སློབ་དཔོན་ལེགས་ལྡན་གྱིས་དཔེ་མ་གྲུབ་པའི་ལན་རྒྱབ་བཞག་ཡོད་རེད་བ། དེ་འཐད་མི་འཐད་སློབ་དཔོན་ཟླ་བ་གྲགས་པས་དཔྱད་དགོས་རེད་ད། འོ་དེ། འདི་ལ་དེ་ཡང་རིགས་པ་མ་ཡིན་ཏེ་གསུང་མཁན་དེ་སུ་རེད། སློབ་དཔོན་ཟླ་བ་གྲགས་པས། སློབ་དཔོན་ལེགས་ལྡན་གྱི་ལན་རྒྱག་སྟངས་དེ་འགྲིག་གི་མི་འདུག་ཟེར་ད། རེད་བ། རྨི་ལམ་ན་རྣམ་པ་ཐམས་ཅད་དུ་གསུམ་པོ་མི་སྲིད་པའི་ཕྱིར་རོ། ཅི་སྟེ་གཞན་གྱི་གཞུང་ལུགས་ད། སློབ་དཔོན་ག་རེ་ཟེར། སློབ་དཔོན་ཟླ་བ་གྲགས་པས་ལན་བཏབ་པ་ནང་བཞིན། རྨི་ལམ་ནང་ལ་ཡུལ་དབང་རྣམ་ཤེས་གསུམ་གང་ཡང་རང་ངོས་ནས་གྲུབ་པ་ཡོད་མ་རེད་ཟེར་ལབ་བཞག་དགོས་རེད་ཟེར་བ། རང་གི་མཚན་ཉིད་གྲུབ་པ་མེད་ཟེར་དེ་ལབ་བཞག་དགོས་རེད་མ་གཏོགས་ཅིག་གིས། ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཅིག་ཡོད། རང་གི་ད་ཁྱོད་རང་གི་ལབ་སྟངས་དེ་འདྲ་བ་ཆགས་ཀྱི་འདུག་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཅིག་ཡོད། དེ་གིས་ཨ་ནི་དམིགས་རྐྱེན་བྱས་ནས་ཁོ་ཕ་གི་ལ། ཡིད་ཀྱི་རྣམ་ཤེས་དེ། རྨི་ལམ་གྱི་ཡིད་ཀྱི་རྣམ་ཤེས་དེ། སྐྱེ་བ་བཞག་ཐུབ་ཀྱི་ཡོད་ཟེར་ངེས་རེད་བ། དེ་ཡིན་པའི་རྒྱུ་མཚན་བཀོད་ནས་ཨ་ནི། ག་རེ་ཟེར། དཔེ་མ་རེད་ཟེར་ལན་བཏབ་པ་ཡིན་ན། འགྲིག་གི་མ་རེད་ཟེར་དེ་རེད་བ། ལན་རྒྱག་སྟངས་དཔེ་ནོར་རེད་ཟེར་ད་དེ། འོ་དེ། ཁོ་རང་རྨི་ལམ་ན་རྣམ་པ་ཐམས་ཅད་དུ་གསུམ་པོ་མི་སྲིད་པའི་ཕྱིར་ལབ་ཤེས་ན་ཡག་ཤོས་རེད་ཟེར་ད། རེད་བ། ཁོ་རང་ཕ་གི་ཡུལ་ལ་སྦྱར་ན་འདྲ། དབང་པོ་ལ་སྦྱར་ན་འདྲ། རྣམ་ཤེས་ལ་སྦྱར་ན་འདྲ། རང་གི་མཚན་ཉིད་ཀྱིས་གྲུབ་པ་ཁྱོད་རང་སྒྲུབ་བསྡད་ཀྱི་འདུག་དེ་ཡིན་ན་དེ་ནི་གང་ཡང་མེད་ཟེར་ལ་ཕར་ལབ་ཤེས་དགོས་ཟེར་ཏེ། ཚང་མ་རྒྱབ་ན་རྒྱབ་བཞག་དགོས་རེད་ཟེར་རོ། འདི། ཅི་སྟེ་གཞན་གྱི་གཞུང་ལུགས་གསལ་བར་བྱ་ཡི་ཕྱིར་དེ་ལྟར་ཁས་ལེན་ན་ནི། དེའི་ཚེ་རྨི་ལམ་གྱི་དཔེ་དོན་མེད་པ་ཉིད་དུ་འགྱུར་ཏེ། ད་རྨི་ལམ་ནང་ལ་ཆོས་ཀྱི་སྐྱེ་མཆེད་པའི་གཟུགས་དེ། ཆོས་ཀྱི་སྐྱེ་མཆེད་པའི་གཟུགས་དེ་ཡོད་ཟེར་ཁོ་ལབ་ཡ་གནད་འགག་ཡོད་ཟེར་ད། གནད་འགག་ག་རེ་ཡོད་ཟེར་ན། དངོས་པོ་རྣམས་བདེན་པར་གྲུབ་པ་སྨྲ་བསྡད་མཁན་གྱི་གཞན་ལུགས་དེ་ཚོ། གཞན་ལུགས་དེ་ཚོ་གི་འདོད་པ་བཀག་ཡག་གི་ཆེད་དུ། བཀག་ཡག་གི་ཆེད་དུ་ཨ་ནི། རྨི་ལམ་ན་ཆོས་སྐྱེ་མཆེད་པའི་གཟུགས་ཅིག་ཡོད་ཟེར་ལབ་ན་ཡག་གི་རེད་ཟེར། དེ་འདྲའི་སྐད་ཆ་རེད་པས། རེད་བ། དེ་འདྲའི་སྐད་ཆ་རེད་པས། དེ་ཡིན་ན་ནི་དེའི་ཚེ་རྨི་ལམ་གྱི་དཔེ་བཀོད་པ་དོན་མེད་པ་ཉིད་དུ་འགྱུར་ཏེ། དེ་རྫུན་པ་མ་ཡིན་པའི་དོན་ཅན་ཡིན་པ་ཉིད་ཀྱིས་དཔེ་ལས་བྱུང་བ་དངོས་ཀྱི་དོན་རྫུན་པའི་དོན་ཉིད་དུ་བསྟན་པ་མི་སྲིད་པའི་ཕྱིར་རོ། འདི་ཚོ་ཚང་མ་དེ། འདི་ཆགས་ཡོང་དགོས་རེད་བ་ད། ག་རེ་ཟེར་དེ། རང་འགྲེལ་ནང་གི་འདི། སློབ་དཔོན་ལེགས་ལྡན་བཀག་ཡག་དེ་ཆགས་ཡོང་དགོས་རེད་བ། ཞེས་གསུངས་པའི་དོན་ནི། དེ་འདི་གོ་ཁག་པོ་ཞེ་པོ་འདུག་དེ་ཚིག་དེ། གོ་ཁག་པོ་ཞེ་པོ་བྱས་རུང་། ད་དེའི་ཚེ་རྨི་ལམ་གྱི་དཔེ་དོན་མེད་པ་ཉིད་དུ་འགྱུར་ཟེར་ན་ག་རེ་གསུང་དགོས་རེད། རེད་བ། སུ་ལ་སོགས་པའི་དངོས་པོ་རྣམས་ཆོས་ཅན། བདེན་པར་མེད་དེ། ད་ག་རེ་ཟེར་གི་ཡིན། རྟགས་ག་རེ་བཀོད་ན་ཅིག་བཀོད་ཤོག་རེད་བ། བདེན་པར་མེད་དེ། ཨ་ནི་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་རྨི་ལམ་གྱི་གཟུགས་བཞིན་ཟེར་ད། དཔེར་ན་རྨི་ལམ་བཞིན་ཟེར་ད། རྨི་ལམ་གྱི་ཡུལ་བཞིན་ཟེར་བ། རྨི་ལམ་གྱི་ཡུལ་བཞིན་ཟེར་དེ་ནི། དཔེ་དེ་བཀོད་ན། དེ་ནི། དཔེ་དེ་དོན་མེད་ཆགས་ཀྱི་རེད་ཟེར་བ། དཔེ་དེ་དོན་མེད་ཆགས་ཀྱི་རེད། ག་རེ་བྱས་ནས། དེ་རྫུན་པ་མ་ཡིན་པ་ཉིད་ཀྱི་དོན་ཅན་ཟེར་དུས་ཙམ་པ་ནི། དཔེ་དེ་ཁྱེད་རང་གིས་བདེན་པར་གྲུབ་པ་བཞག་ཚར་ཤག་ཟེར་བ། སློབ་དཔོན་ལེགས་ལྡན་ཁྱེད་རང་གིས། ག་རེ་བྱས་ནས། རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་སྐྱེ་མཆེད་པའི་གཟུགས་ཁས་ལེན་ཚར་ཤག་ཟེར་དགོས་རེད་ད། རང་ངོས་ནས་གྲུབ་པའི་ཆོས་སྐྱེ་མཆེད་པའི་གཟུགས་ཅིག་ཁས་ལེན་ཚར་དུས། ད་དེ་བདེན་པར་གྲུབ་པའི་སྣང་གནས་མཐུན་པའི་རེད་བ། གཟུགས་ཆགས་ཚར་རེད་ད། སྣང་གནས་མཐུན་པའི་རྫུན་པ་མ་ཡིན་པའི་དོན་ཅན་སྣང་གནས་མཐུན་པའི་ཁོ་གཟུགས་ཆགས་ཚར་དུས། དེ་བདེན་པར་གྲུབ་པའི་གཟུགས་ཆགས་ཚར་བ། འོ་དེ། རྫུན་པ་མ་ཡིན་པའི་དོན་ཅན་ཡིན་པ་ཉིད་ཀྱིས། དེ་ནི་དཔེ་ལས་བྱུང་བ། དཔེ་ལས་བྱུང་བ་དངོས་ཀྱི་དོན་རྫུན་པའི་དོན་ཉིད་དུ་བསྟན་པ་མི་སྲིད་པའི་ཕྱིར་རོ། ད་དཔེ་དེ་དེ་ནི་རྫུན་པ་མ་ཡིན་པའི་བདེན་པར་གྲུབ་པའི་རྨི་ལམ་གྱི་དཔེ་ཅིག་ཁྱེར་ཡོང་ནས། ཁྱེར་ཡོང་ནས། དེ་ནས་དེ་དཔེ་ལས་བྱུང་བའི་དངོས་ཀྱི་དོན་རྫུན་པ་ཟེར་དུས་ཙམ་པ་ནི་སྣང་གནས་མི་མཐུན་པའི་བདེན་པ་མེད་པ་ཅིག་སྣང་གནས་མི་མཐུན་པའི་བདེན་པར་མེད་པ་ཅིག་ ཨ་ནི་ག་འདྲ་སེ་སྒྲུབ་ཐུབ་ཀྱི་རེད། ག་འདྲ་སེ་གཞན་ལ་བསྟན་ཐུབ་ཀྱི་རེད་རེད་བ། དུས་ནམ་ཡང་བསྟན་ཐུབ་ཀྱི་མ་རེད་ཟེར་བ་དེ། དཔེ་ལས་བྱུང་དངོས་ཀྱི་དོན་བརྫུན་པའི་དོན་ཉིད་དུ་བསྟན་པ་མི་སྲིད་པའི་ཕྱིར་རོ་ཞེས་གསུངས་པའི་དོན་ནི། ཡུལ་དབང་རྣམ་ཤེས་སུ་རང་བཞིན་གྱིས་གྲུབ་པ་ནི་རྨི་ལམ་ན་ཡང་རྣམ་པ་ཐམས་ཅད་དུ་མི་སྲིད་པའི་ཕྱིར། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཤེས་པ་ལས་དོན་གཞན་རྨི་ལམ་ན་ཡོད་པ་མི་རིགས་ཞེས་བཤད་རྒྱུ་ཡིན་ལ་ས། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཤེས་པ་ལས་དོན་གཞན་པ་ཞིག་རྨི་ལམ་ནང་ལ་ཡོད་པ་དེ་མེད་པའི་རྒྱུ་མཚན་ལ་ག་རེ་བཀོད་དགོས་རེད། ཡུལ་དབང་རྣམ་ཤེས་སུ་རང་བཞིན་གྱིས་གྲུབ་པ་རྨི་ལམ་ན་རྣམ་པ་ཐམས་ཅད་དུ་མི་སྲིད་པའི་ཕྱིར་འདི་བཀོད་དགོས་རེད་རྒྱུ་མཚན་རེད་བ། ད་སོ་སོའི་རང་ལུགས་ཀྱིས་རང་བཞིན་གྱིས་གྲུབ་པའི་ཡུལ་དབང་རྣམ་ཤེས་སུ་ཁས་ལེན་རེད་བ། ཁས་ལེན་ནས་དེ་ནི་སེམས་ཙམ་པ་ལ་དཔེ་མེད་སྟངས་འགྲོ་བ་དེ། རྨི་ལམ་གྱི་རྣམ་ཤེས་ལས་ངོ་ཐ་དད་པའི་ཆོས་སྐྱེ་མཆེད་པའི་གཟུགས་ཡོད། དེ་ཕྱི་རོལ་དོན་དུ་གྲུབ་པ་རེད། རེད་བ། ཕྱི་རོལ་དོན་དུ་གྲུབ་པ་རེད། དེ་ཡིན་དུས་ཙམ་ད་སད་དུས་ཀྱི་དཔེ་དེ་ལ་བཀོད་ནས་དཔེ་དེ་བཀོད་ནས་ཁྱོད་རང་སད་དུས་ཀྱི་དེ་ནི་ཕྱི་རོལ་མེད་པའི་ཤེས་པ་རང་བཞིན་གྱིས་སྐྱེ་གི་ཡོད་པ་དེ་སྒྲུབ་ཐུབ་ཀྱི་མ་རེད་བ། འདི་ལ་ནི་ལན་རྒྱག་སྟངས་ཏག་ཏག་འགྲོ་མ་སོང་། ད་སློབ་དཔོན་ལེགས་ལྡན་གྱིས་དེ་འགྲིག་འདུག་འགྲིག་འདུག་ཡོད་རེད་ད་སྤྱིར་བཏང་། རེད་བ། འགྲིག་འདུག་འགྲིག་གི་ཡོད་རེད་དེ། སློབ་དཔོན་ཟླ་བ་གྲགས་པས་ཁོ་རང་འདི་ཁ་ཐུག་ལས། སློབ་དཔོན་རང་རྒྱུད་པ་དང་ད་རང་གཉིས་ཀྱི་ལྟ་བའི་ཁྱད་པར་གསལ་པོ་བཟོ་ཡ་གི་ཆེད་དུ་གོ་སྐབས་འདྲ་པོ་ཅིག་འཇུས་ཡིན་ས་རེད་བ། གོ་སྐབས་འཇུས་པ་རེད་ད། སྐབས་འཚོལ་བ་ཟེར་དགོས་རེད་བ། སྐབས་འཚོལ་བ། སྐབས་འཚོལ་བ་མ་གཏོགས་ཅིག་གིས་ག་དུས་ཡིན་ན་ཁ་གྲགས་སོང་ན་ཡང་ཁྱོད་རང་དེ་འཐད་ཀྱི་མ་རེད། རང་ངོས་ནས་གྲུབ་པ་ཁས་ལེན་ཤག་རང་ངོས་ནས་གྲུབ་པ་ཁས་ལེན་ན་དེ་རྟེན་འབྲེལ་མ་ཡིན་པ་ཆགས་པ་རེད། དེ་རྩོད་པ་རྒྱག་གི་མ་རེད། ཁོ་རང་གི་ཁོ་གི་ཕ་གི་ལ་རང་ངོས་ནས་གྲུབ་པ་ཅིག་ཕུགས་ལ་ཞེ་ཕུགས་ལ་བཞག་ནས་གཞན་པ་ཅིག་འགྲོ་བསྡད་ཤེས་འདུག་ད་འོ་དེ་ལན་རྒྱག་སྟངས་དེ་འགྲིག་མ་སོང་ད་ཟེར་ནས་ཁོ་ལ་ག་རེ་ཟེར་དགོས་རེད། གོ་སྐབས་འཚོལ་བ། གོ་སྐབས་འཚོལ་བ། ད་ང་རང་ཚོས་དངོས་གནས་ཁོ་ལ་ལན་ནག་པོ་ཞིག་རྒྱག་འགྲོ་ན་གོ་སྐབས་དེ་འཚོལ་དགོས་ཀྱི་ཟེར་བ། རེད་བ། གོ་སྐབས་ཅིག་འཚོལ་ནས་སྒུག་ནས་ཨ་ནི་གོ་སྐབས་དེ་འཇུས་ནས། རེད་བ། ནང་གི་སྟོན་དགོས་རེད་ཟེར་ཏེ། གོ་སྐབས་དེ་སྒུག་དགོས་རེད་ཟེར་བ་དེ་རེད། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཤེས་པ་ལས་དོན་གཞན་རྨི་ལམ་ན་ཡོད་པ་མི་རིགས་ཞེས་བཤད་རྒྱུ་ཡིན་ལ། དེའི་ཚེ་གཟུགས་དེ་རང་གིས་ཀྱང་གཞལ་ལ་ཟེར་ད། འོ་དེ་རེད། དེའི་ཚེ་གཟུགས་དེ་རང་གིས་ཀྱང་གཞལ་དགོས་ལ། དེ་རྨི་ལམ་ན་ཡོད་པ་ཡང་ཡོད་པ་མི་འགལ་བས་གཟུགས་དེ་ལེགས་ལྡན་གྱིས་རང་གི་མཚན་ཉིད་ཀྱིས་གྲུབ་པ་ཞལ་གྱིས་བཞེས་པ་བསལ་བས་དེ་མེད་པའི་རྒྱུ་མཚན་དུ་བྱའོ། རེད་བ། ད་ཆོས་སྐྱེ་མཆེད་པའི་གཟུགས་ཡོད་ཟེར་དུས་ཙམ་པ་ནི། སློབ་དཔོན་ཟླ་བ་གྲགས་པ་ནང་བཞིན་བློ་ཁོག་ཆེན་པོ་བྱས་ནས། གསུམ་པ་ཐམས་ཅད་ཅན་དེ་རྫུན་པ་ཡིན་ཟེར་མ་ལབ་པ་བྱས་རོ། རང་གི་མཚན་ཉིད་ཀྱིས་གྲུབ་པའི་ཁོ་ཆོས་སྐྱེ་མཆེད་པའི་གཟུགས་ཅིག་བཞག་ཞེ་ཕུགས་ཡི་གེ་ལ་བཞག་ནས་རོ། ཨ་ནི་ལན་རྒྱག་སྟངས་དེ་དཔེ་ཅིག་ལོགས་ཀ་ཅིག་ལ་འགྲོ་བསྡད་ཅིག་རོ། དགག་བྱ་ཕྲ་མོ་གང་ལ་མ་འགྲོ་བ་བྱས། ཐ་སྙད་ཀྱི་རྣམ་གཞག་སོར་ཅིག་ལོགས་ཀ་ཅིག་ག་འགྲོ་བསྡད་ཡོད་རོ། འོ་འདི་འགྲིག་གི་མི་འདུག་འོ་དེ། དེ་བསལ་ཡས་ཀྱི་གཟུགས་དེ་རང་མཚན་གྱིས་གྲུབ་པ་ཁས་ལེན་ན། ད་ག་པར་འགྲོ་སོང་། ད་ཅི་སྟེ། ཅི་སྟེ་འདི་མ་ཚིག་འགྲེལ་སླེབས་ཀྱི་འདུག་ད། ཅི་སྟེ་སེམས་ཙམ་པའི་ལུགས། ཆོས་སྐྱེ་མཆེད་དུ་གཏོགས་པའི་གཟུགས་དོན་གཞན་མེད་པ་ལ། ཆོས་སྐྱེ་མཆེད་དུ་གཏོགས་པའི་གཟུགས་དོན་གཞན་མེད་པ་ལ། རྨི་ལམ་དཔེར་འཇོག་པ་དེ་སེལ་ནུས་པས། རྨི་ལམ་དཔེར་འཇོག་པ་དེ་སེལ་ནུས་པས། སེམས་ཙམ་པའི་ལུགས་ཆོས་སྐྱེ་མཆེད་དུ་གཏོགས་པའི་གཟུགས་དོན་གཞན། རྩ་བ་ཉིད་ནས་ཁོ་ཚོ་གིས་ཁས་ལེན་གྱི་མི་འདུག་བ་ཟེར་བ། འོ་དེ། རྨི་ལམ་གྱི་གནས་སྐབས་དང་སད་དུས་གང་ཡང་ཁས་མི་ལེན། སད་དུས་ལ་མེད་པའི་རྒྱུ་མཚན་དེ་ཁོ་ཚོ་ཡག་ཤོས་དེ་རྨི་ལམ་དུ་བཀོད་དགོས་རེད་བ། འོ་འདི་ཁོ་ཚོ་བཀོད་བསྡད་ཀྱི་འདུག་ད་རྟགས་ཡིན་མི་འདྲ་འདི་ཡིན་མི་འདྲ། ཅི་སྟེ་གཞན་གྱི་གཞུང་ལུགས་བསལ་བར་བྱ་བའི་ཆེད་དུ་ཟེར་ཏེ། ཅི་སྟེ་གཞན་གྱི་གཞུང་ལུགས་བསལ་བར་བྱ་བ་ཟེར་འདི་ལ་སྦྱར་རྒྱུ་རེད་ཤག་སེམས་ཙམ་པའི་ལུགས་ཆོས་སྐྱེ་མཆེད་དུ་གཏོགས་པའི་གཟུགས་དོན་གཞན་དུ། དོན་གཞན་མེད་པ་ལ། རྨི་ལམ་དཔེར་གྱིས་འཇོག་དགོས་ཀྱི་ཡོད་རེད། རྨི་ལམ་དེ་དཔེ་དེ་འཇོག་བྱས་ན། འོ་དེ་ནི། ངེད་ཀྱི་དཔེ་ལན་རྒྱག་སྟངས་འདི་གི་ཁོ་ཚོ་གི་འདོད་པ་དེ་ལོག་རྟོག་དེ་སེལ་ཐུབ་ཀྱི་འདུག་བ། འོ་དེ་བསལ་ཡག་གི་ཆེད་དུ། དེ་བསལ་བའི་ཕྱིར་གཟུགས་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་ན་ནི། དེའི་ཚེ་དབུ་མ་པས་བདེན་མེད་སྒྲུབ་པ་ལ་རྨི་ལམ་གྱི་དཔེ་བཀོད་པ་དོན་མེད་དོ་ཟེར་ད། རེད་བ། རྒྱུ་མཚན་གང་ཡིན་ན། རྨི་ལམ་དེ་རྫུན་པ་མ་ཡིན་པའི་དོན་ཅན་ཏེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཉིད་ཀྱི་དཔེ་ལས་བྱུང་བ་སྟེ། དེས་མཚོན་པའི་དངོས་ཀྱི་དོན་རྫུན་པ་ཉིད་དུ་གྲུབ་པ་མི་སྲིད་པའི་ཕྱིར་ཏེ། རང་བཞིན་གྱིས་གྲུབ་པ་མ་འགགས་བར་དུ་བདེན་མེད་སྒྲུབ་པའི་རྟགས་ཀྱི་དཔེ་ལ་རྗེས་སུ་འགྲོ་བ་མེད་པའི་ཕྱིར་རོ། ད་ཚུར་རྡོག་རྡོག་བྱས་པ་ཡིན་ན་སློབ་དཔོན་ལེགས་ལྡན་ཁྱེད་རང་གིས་དངོས་པོ་སྨྲ་བ་ལ་མྱུ་གུ་ཆོས་ཅན་བདེན་པ་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར། ཡང་ན་བདེན་པར་གྲུབ་པའི་སྤྱི་དོན་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར། དཔེར་ན་རྨི་ལམ་བཞིན། དཔེར་ན་སྒྱུ་མ་བཞིན། ད་དཔེ་ག་རེ་བཀོད་ན་ཡང་རོ། དཔེ་ག་རེ་བཀོད་ན་ཡང་འདི། བདེན་པར་གྲུབ་པའི་རྟགས་འདི་ཆགས་ཀྱི་མ་རེད་ཟེར་ད། ག་རེ་བྱས་ནས། དཔེ་ཁོ་རང་བདེན་པར་གྲུབ་པ་བཞག་ཚར་འདུག་བ། ད་ཆོས་ཅན་མཐུན་སྣང་བ་དང་འདྲ་བོ་རེད་འདི། ཆོས་ཅན་མཐུན་སྣང་བ་འགོག་པའི་རིགས་པ་དང་འདྲ་བོ་རེད་འདི་ཚོ། ར། རང་ཕྱོགས་ཀྱི་རྟགས་བཀག་གི་ཡོད་བ། རང་ཕྱོགས་ཀྱི་རྟགས་བཀག་དེ་དང་གཅིག་པ་རེད། ད་ཁྱེད་རང་གི་རྟགས་དེ། དཔེ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་དཔེ་ཆགས་ཚར་རེད་བ། རང་གི་མཚན་ཉིད་ཀྱིས་གྲུབ་པའི་དཔེ་ཆགས་ཚར་དུས་དེ་ནི། བདེན་པར་གྲུབ་པའི་མཐུན་དཔེ་ཆགས་སོང་བ་རེད་བ། རེད་བ་ཡ། ད་བདེན་པར་གྲུབ་པའི་མཐུན་དཔེ། བདེན་པར་གྲུབ་པའི་ཨ་ནི་དཔེ་དེ་དེ་ནི་མི་དགེ། མྱུ་གུ་བདེན་མེད་སྒྲུབ་པའི་མཐུན་དཔེ་བཀོད་བཞག་ན། འདི་དཔེ་ག་པར་འགྲོ་གི་རེད་ཟེར་ད། ག་རེ་བྱས་ནས། ད་ཕྱི་རྒོལ་ལས་ཨ་ལས་བདེན་མེད་སྒྲུབ་པའི་རྟགས་ཅིག་བཀོད་ནས། ཕྱི་རྒོལ་ལས་བདེན་མེད་སྒྲུབ་པའི་རྟགས་ཅིག་བཀོད་ནས། ཕ་གི། རྟགས་ཆོས་གཉིས་པོ་དེ། དེ་ནས་བདེན་མེད་སྒྲུབ་པའི་མཐུན་དཔེ་ལ་རྗེས་འགྲོ་བྱེད་པ་ལ། མཐུན་དཔེ་དེ་དུ་ཏག་ཏག་ཁོ་རྗེས་འགྲོ་བྱེད་ཐུབ་པ་ཅིག་ཡོང་བ་ལ། ག་རེ་དགོས་ཀྱི་ཡོད་རེད། ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ན། སྔ་རྒོལ་རང་ཉིད་ཀྱིས། རེད་བ། སྔ་རྒོལ་རང་ཉིད་ཀྱིས། རང་ངོས་ནས་གྲུབ་པ་དེ་བཀག་ཚར་མཁན་ཅིག་དགོས་ཀྱི་ཡོད་རེད་ད། རང་ངོས་ནས་གྲུབ་པ་དེ་མཐུན་དཔེ་དང་ཆོས་ཅན་གཉིས་ཀ་སྟེང་དུ་ཁེགས་ཚར་མཁན་ཅིག་དགོས་ཀྱི་ཡོད་རེད། རེད་བ། སྔ་རྒོལ་རང་ཉིད་ཀྱིས་རང་ངོས་ནས་གྲུབ་པ་དེ་ཆོས་ཅན་དང་དཔེ་དང་ཆོས་ཅན་སྟེང་དུ་བཀག་མ་ཐུབ་ན། ཁེགས་ཐུབ་མེད་ན། བདེན་པར་གྲུབ་པ་ཁེགས་ཐུབ་ཡོད་མ་རེད་ད། བདེན་པར་གྲུབ་པ་ཁེགས་ཐུབ་མེད་ན་བདེན་མེད་སྒྲུབ་པའི་རྟགས་ཆོས་དཔེ་ལ་རྗེས་འགྲོ་བྱེད་ཀྱི་མ་རེད་ད། རེད་བ། རྒྱུ་མཚན་ག་རེ་བྱས་ནས། རང་བཞིན་གྱིས་གྲུབ་པ་དང་བདེན་པར་གྲུབ་པ་གནད་གཅིག་ཡིན་པའི་ཕྱིར། རང་གི་མཚན་ཉིད་ཀྱིས་གྲུབ་པ་དང་བདེན་པར་གྲུབ་པ་གནད་གཅིག་ཡིན་པའི་ཕྱིར། ད་དེ་འདྲ་ལབ་ཡ་རེད། རང་བཞིན་གྱིས་གྲུབ་པ་མ་བཀག་བར་དུ་བདེན་མེད་སྒྲུབ་པའི་རྟགས་ཆོས་དཔེ་ལ་རྗེས་སུ་འགྲོ་བ་མེད་པའི་ཕྱིར་རོ་ཟེར་ཡ། དེས་ན་སྔར་རང་གི་ལུགས་ཀྱིས་རྨི་ལམ་ན་ཡང་སྣང་བ་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་ལན་བཏབ་པ་ཆེས་ལེགས་སོ། སློབ་དཔོན་ཟླ་གྲགས་པས་རང་ལུགས་ཀྱི་ལན་བཏབ་སྟངས་དེ་མི་སྲིད་དེ་རླབས་ཆེན་པོ་ཆགས་ཡོད་རེད་ཟེར་བ། ཁྱབ་ཆེན་པོ་རེ་ཆགས་འགྲོ་ཡིན་ས་རེད། དེས་ན་སྔར་རང་གི་ལུགས་ཀྱི་རྨི་ལམ་ན་ཡང་རྨི་ལམ་ན་གང་སྣང་བ་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་ལན་བཏབ་པ་ཆེས་ལེགས་སོ། འོ་ན་རང་ལུགས་ཀྱི་རྨི་ལམ་ན་གཟུགས་གསལ་བར་སྣང་བ་རྣམས་ཆོས་ཀྱི་སྐྱེ་མཆེད་པའི་གཟུགས་སུ་འདོད་དམ་མི་འདོད་ཅེ་ན། རྨི་ལམ་ན་དབང་ཤེས་མེད་པས་ཡུལ་ལྔར་སྣང་བ་རྣམས་ནི་ཡིད་ཤེས་ཁོ་ན་ལ་སྣང་བས་ན་དེ་ལ་གཟུགས་ཀྱི་སྐྱེ་མཆེད་སུ་སྔར་བཞག་ཏུ་མེད་ཀྱང་། ཡིད་ཙམ་གྱི་ངོར་ད་དཔེ་དེ་བཀོད་པ་རེད། ཀེང་རུས། ཡིད་ཙམ་གྱི་ངོར་ཀེང་རུས་གསལ་བར་སྣང་བ་ལྟ་བུ་ཆོས་ཀྱི་སྐྱེ་མཆེད་དུ་འཇོག་པ་དང་འདྲ་བས་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཡིན་ལ། སློབ་དཔོན་ལེགས་ལྡན་དང་གཅིག་པ་རེད་བ་ད། ཆོས་སྐྱེ་མཆེད་ཡིན་པ་གཅིག་པ་རེད། དེ་ཡང་དེ་ཡི་གཟུགས་ལྔ་ལས་ཀུན་བརྟགས་པའི་གཟུགས་ཡིན་ནོ། འདི་ནི་འདི་འདྲ་བ་མང་པོ་ཞིག་ལ་ཤེས་པར་བྱའོ། ད་ང་ཚོ་རྟགས་གསལ་དེ་བ་བཙུགས་ཡིན་ན། འདི་ནི་འདི་འདྲ་བ་མང་པོ་ཞིག་ལ་ཤེས་པར་བྱའོ་ཟེར་བ། འདི་བཙུགས་རྒྱུ་བྱས། འདི་འདྲ་གཉིས་ཡོད་རེད། འདི་འདྲ་གཉིས་ཡོད་པའི་ནང་གི་འདི་འདྲ་དང་པོ་དེ་ག་བ་ལ་འཇུག་འདི་འདྲ་བ་མང་པོ་ཞིག་ལ་ཤེས་པར་བྱ་དགོས་མ་ཡིན་པ་ད་མང་པོ་དེ་ཁྱེར་ཤོག་རེད་བ། ད་དེ་ཚོ་ཚང་མ་ང་ཚོ་དེ་ཚོ་ཁྲ་པོ་ཁྲ་པོ་རེད་ཤག་ད། རེད་བ། ད་ང་ཚོ་དེ་བྱ་དགོས་མི་འགྲོ། ཁྱོད་ཚོ་དེ་བློ་རྒྱུགས་དཀའ་ངལ་ཡོད་ན་ང་ཚོ་ཏོག་ཙམ་བློ་རྒྱུགས་ཚར་ནས་མ་གཏོགས་བཞག་དགོས་རེད། འགྲོ་དེ་འགྲིག་ས་རེད། བློ་རྒྱུགས་དཀའ། བསྟན་འཛིན་གྲགས་པ་དེ་ཚོ་ཁོ་ཁམས་ཚན་གཉེར་པ་ཅིག་ཉེ་རིང་ཁམས་ཚན་ཞེ་པོ་ཅིག་དེ་འདུག་བ་ད་ག་རེ། གཉེར་རྒྱུ་མང་པོ་ཅིག་འདུག་བ། གཉེར་པ་གཉེར།